སློབ་ཁྲིད་སྐོར། འདིའི་སློབ་ཚན་སྔོན་མ་ནང་འུ་ཆོས་རྒྱལ་བོ་རཱ་མ་ནའི་གཏམ་རྒྱུད་ཀྱི་བརྗོད་དོན་མདོར་བསྡུས་བྱས་ནི་རེད་ལ། བརྗོད་དོན་དུ་མདོར་བསྡུས་དེ་དང་འབྲེལ་ལས་ནས་དེ་རིང་བཤད་རྒྱུ་འདི་གི་ད་ཐེངས་བཤད་རྒྱུ་འདི་གི་བརྗོད་བྱའི་བསྟན་དོན་དང་རྩོམ་སྟངས་ཁྱད་ཆོས་རེད། དེ་དང་ན་ད་བརྗོད་བྱའི་བསྟན་དོན་ཅི་ཞིག་འདང་རྒྱུ་རེད། ད་ཅི་གོང་མ་ནས་འུ་ཆོས་རྒྱལ་བོ་རཱ་མ་ནའི་གཏམ་རྒྱུད་ཀྱི་བརྗོད་དོན་མདོར་བསྡུས་བྱེད་གོ་ནས་སྐབས་འདུག་འདི་བརྗོད་བྱའི་བསྟན་དོན་འདི་ཕལ་ཆེར་ཟིག་ཡིད་ལ་ཡོང་ཐུབ་གི། ཆི་ཟིག་ཟེར་ན་བརྩེ་དུང་ལ་སྟོན་གི་བྱེད་པ་རེད། ཕོ་མོའི་བར་གྱི་བརྩེ་དུང་ལ་སྟོན་གི་བྱེད་པ། དེ་ཡང་ཞིབ་ཆ་ལས་ཡོང་ན་རྒྱལ་བོ་རཱ་མ་ན་དང་བཙུན་མོ་སི་ཏཱ་གཉིས་ཀྱི་བར་གྱི་འགྱུར་བ་མེད་པ་ལྷད་མེད་པའི་བརྩེ་དུང་དེ་ལ་ཟེར་གོ་ནི་རེད་ལ། དེ་ལ་སྟོན་གི་བྱེད་པ་རེད། འུ་ཆོས་བསླབ་གཞི་གི་ཤོག་ངོས་141གི་ལ་ཁ་དེ་ར། 141གི་ཐིག་ཕྲེང་གོང་ནས་མར་ར་བརྩིས་ན་ཐིག་ཕྲེང་13པ་ཡིན་ཐལ། བརྩེ་དུང་ནི་བདེ་སྐྱིད་ཀྱི་གཞི་མ་ལགས་ཕྱིར། བདེ་སྐྱིད་ཀྱི་བརྩེ་དུང་དེ་ལྡན་ན་འཚོ་བར་དཀའ་སྡུག་མེད་ལ་ཕམ་ཉེས་ཀྱང་མེད་ཅིང་སྐྱོ་སྣང་མེད་ལ་ཉམ་ཉེས་ཀྱང་མེད་པའི་བསམ་བློ་དེ་རྣམ་པར་བསྟན་པ་དང་། དེ་ནས་རྒྱལ་བོ་རཱ་མ་ན་དང་བཙུན་མོ་སི་ཏཱ་གཉིས་ཀྱི་བཅོས་མ་མིན་ཞིང་འགྱུར་བ་མེད་པའི་བརྩེ་དུང་ལ་བསྔགས་བརྗོད་བྱས་པ་ཡིན། འདི་བརྩེ་དུང་ལ་བསྔགས་བརྗོད་བྱས་པ་འདི་བརྗོད་བྱའི་བསྟན་དོན་གྱི་ནང་གི་བསྟན་དོན་གཙོ་བོ་རེད། དེ་ཕྱིན་ན་དང་ཕལ་བ་ཟེར་ར་ཡོད་གི། ཕལ་བ་འདི་གང་རེད་ཟེར་ན་རྒྱལ་བོ་རཱ་མ་ན་གི་བརྩེ་དུང་དེའི་ཆེད་དུ། ངལ་བ་བརྒྱ་ཕྲག་ཁྱད་དུ་གསོད་ཐུབ་པ། དཀའ་ལས་མང་བོ་དང་དུ་ལེན་ཐུབ་པ་ཟེར་གོ་ནི་ལ། དེ་གི་སྙིང་སྟོབས་དང་བློ་སྤོབས་དེ་ལ་སྟོན་གི་བྱེད་པ་དེ་ད་གི་བརྗོད་བྱའི་དོན་དུ་ཕལ་བ་རེད། ད་སྤྱི་གཞུང་ནས་བཤད་སོང་ན་རྒྱལ་བོ་རཱ་མ་ན་དང་བཙུན་མོ་སི་ཏཱ་གཉིས་ཀྱི་བར་གྱི་བརྩེ་དུང་ལ་སྟོན་གི་བྱེད་པ་དང་དེ་དང་འབྲེལ་ཏེ་དང་ཆུང་ནས་རྒྱལ་བོ་རཱ་མ་ན་གི་བརྩེ་དུང་དེའི་ཆེད་དུ། རྒྱལ་སྲིད་བློས་གཏོང་ཕོད་པ་དང་དཀའ་བ་བརྒྱ་ཕྲག་ཁྱད་དུ་བསད་ལས་ནས། བཙུན་མོ་སི་ཏཱ་བཙལ་བ། བཙལ་ཡས་ནས་ར་གཉེན་གྲོགས་ཀྱི་བར་དུ། ཁུ་གི་ལུས་དེ་གི་རྒྱུན་མ་དོར་བ་ཟེར་གོ་ནི་རེད་ལ། དེའི་སྐོར་གྱི་སྙིང་སྟོབས་དང་བློ་སྤོབས་དེ་དག་དེ་ལ་སྟོན་གི་བྱེད་གི་བཏང་ནི་རེད། དེ་དང་ད་འདི་གི་ག་ཕྱི་ནས་རྒྱལ་བོ་རཱ་མ་ན་གི་བརྗོད་བྱའི་བསྟན་དོན་ནི་བརྩེ་དུང་ལ་བསྟོད་བསྔགས་བྱེད་པ་ཡིན་པ་གང་ནས་ཤེས་ཐུབ་གི་ཟེར་ན་ད་ཅི་གི་གོང་གི་གཏམ་རྒྱུད་ཀྱི་གོ་རིམ་ཆེ་ཁག་སྐོར་ཅིག་ག་འདང་རྒྱུ་འདི་རེད། བརྗོད་བྱའི་བསྟན་དོན་ནི་ཕོ་མོའི་བར་གྱི་འགྱུར་བ་མེད་པའི་བརྩེ་དུང་མཚོན་པ་ཕྱོགས་འགའ་ནས་ཤེས་ཐུབ་གི། གཏམ་རྒྱུད་ཀྱི་ཐོག་མཐའ་བར་གསུམ་དུ། གཏམ་རྒྱུད་ཀྱི་གོ་རིམ་བྱེ་བྲག་པ་ཆོ་ཆེ་མི་བཤད་རྒྱུ་ཤེས་དང་གཙོ་བོ་གཙོ་བོ་བཤད་ལས་འོང་ཐབས་སྐོར་འདི་བརྩེ་དུང་ལ་བསྟོད་བསྔགས་བྱེད་པ་ཡིན་པ་ཤེས་ཐུབ་གི། དང་པོ་ཆེ་སྟེ། འོ་ཆེ་ད། འདི་ལྟར་འདི་གི་རྒྱལ་བོ་རཱ་མ་ན་གི་རྒྱལ་སྲིད་བསྐྱུར་ཏེ་སི་ཏཱ་དང་མཉམ་དུ་ནགས་ཁྲོད་དབེན་པར་ཕྱིན་པ་འདི་བརྩེ་དུང་གི་ཆེད་དུ་ཡིན་པ་རེད། དེ་ཡང་ཞིབ་ཆ་ལས་ཡོང་ན། རྒྱལ་བོ་རཱ་མ་ན་གི་རྒྱལ་སྲིད་ཀྱི་འཁོར་བ་མ་དགོས་ནི་རེད་མོ། རྒྱལ་སྲིད་མ་བསྐྱངས་དེ་དང་ཆུང་ནི་ར། རྒྱལ་སྲིད་རང་གི་ནུ་བོ་ལང་ཀ་མ་ན་བྱིན་དང་ཆུང་ནི་ར། སི་ཏཱ་ཁྲིད་ལས་ནགས་ཁྲོད་དབེན་པ་བུད་སོང་ནི་ར། དབེན་པ་འགྱོ་གོ་ནི་སྐབས་བར་ཁུ་ཆི་ཟེར་གི་ཟེར་ན། སི་ཏཱ་མཐོང་མ་ཐག་ཏུ་ཁུ་ཡིད་དབང་དྲང་བ་རེད་ལ། ཡིད་བཀུག་བཏང་ནི་རེད་མོ། བཀུག་དེ་དང་ཆུང་ད་སི་ཏཱ་ཁྲིད་ལས་ནགས་ཁྲོད་ལ་འགྱོ་གོ་ནི་སྐབས་ཚར་ཁུ་དམིགས་ཡུལ་ཆི་ཟིག་གི་ཆེད་དུ་སོང་བ་རེད་ཟེར་ན། སི་ཏཱའི་མཛེས་པ་འདི་ང་གཅིག་པུའི་མིག་གི་ལོངས་སུ་སྤྱད་ན་མ་གཏོགས། མི་གཞན་པ་སུ་དང་སུ་ཡང་མིག་གི་ལོངས་སུ་སྤྱད་ན་མི་ཡི་གི་ཟེར་ནི་ལ། གཞན་པ་རིག་གི་འཇུག་རྒྱུ་མིན། གཞན་པ་མཐོང་གི་འཇུག་རྒྱུ་མིན་ཟེར་གོ་ནི་རེད། གཞན་པ་རིག་གི་འཇུག་རྒྱུ་མིན། གཞན་པ་མཐོང་གི་འཇུག་རྒྱུ་མིན་ཟེར་གོ་ནོ་ར། མཐར་ཐུག་ཡོང་ན་ཁོ་གཉིས་ཀྱི་བརྩེ་དུང་ལ་སྲུང་སྐྱོབ་བྱེད་པ་རེད། སྲུང་སྐྱོབ་བྱེད་པ་རེད། ད་རྒྱུ་མཚན་ཆི་ཟིག་ཟེར་ན་གཞན་གྱི་ནང་མང་བོ་འདུས་ན་ཆོག་གི། རྒྱལ་ཁབ་གཞན་གྱི་རྒྱལ་སྲས། ཡང་ན་རྒྱལ་ཁབ་ནང་ཁུལ་གྱི་ཁོ་དང་ལོ་མཉམ་གྱི་མི་སེར་ལ། དེ་མོ་གང་དང་གང་གི་རིགས་ན་ཡང་། ད་ཁོ་གཉིས་ཀྱི་བརྩེ་དུང་གི་བར་ལ་གཏོར་བརླག་བཟོ་བའམ་ཡང་ན་ཉེན་ཁ་བཟོ་བའི་གནས་དུ་བྱུང་ནི་རེད། ད་དཔེ་འཇོག་རྒྱུ་ན་རྒྱལ་ཁབ་གཞན་ལྟ་བུ་གི་རྒྱལ་སྲས་ལྟ་བུ་གི་རིགས་སོང་ད་ཁོ་དེ་གི་མཛེས་པ་དེ་ཡིད་དྲང་བ་རེད། ད་ཁོ་མིག་དྲང་འོང་ནི་ར། བཙུན་མོ་སི་ཏཱ་བཙལ་ལས། རྒྱལ་ཁབ་བར་གཉིས་ཀྱི་བར་དམག་འཁྲུག་ལངས་པ། ཡང་ན་ཁོ་གཉིས་ཀྱི་བར་ལ་བརྩེ་དུང་ལ་བར་ཆད་བཟོ་བ་སོགས་ནི་ལ། དེ་མོ་གི་དོན་རྐྱེན་བྱུང་བ་སྲིད་ཟིན་ན་བྱུང་སྲིད་ཀྱི་རེད། དེ་མོ་གི་དོན་རྐྱེན་མི་འབྱུང་བའི་ཆེད་དུ་གཞན་པ་གཅིག་ག་ར་རིག་གི་མ་བཅུག་ག་ནི་ར། ད་ནགས་ཁྲོད་དགོན་པ་ཁྲིད་ལས་བུད་སོང་ནི་རེད། མྱི་གཞན་པ་ཅང་གི་ར་མི་རིག་ས་ཟིག་ཁྲིད་སོང་ནི་རེད་མོ། དེ་འཕྲོ་གི་ནང་ཁུལ་ནས་ཡིན་ནའང་དེ་དང་དེ་འདྲ་རེད། མི་གཞན་གྱིས་རིག་སོང་ད་ཁོ་སི་ཏཱ་ལ་དགའ་བ་དང་སི་ཏཱ་ལ་ཆགས་པ་ལ་རྐྱེན་བྱས་དེ་དང་ཆུང་ནས་སི་ཏཱ་དང་རྒྱལ་བོ་རཱ་མ་ན་གཉིས་ཀྱི་བར་གྱི་བརྩེ་དུང་ལ། གནོད་པ་བཟོ་བའམ། ཡང་ན་བར་ཆད་བཟོ་བ་སོགས་ནི་ལ། དེའི་རྐྱེན་དེ་དག་དང་འགོག་རྒྱུ་གི་ཆེད་དུ་ད་སི་ཏཱ་ཁྲིད་ལས་ར་ནགས་ཁྲོད་དགོན་པ་བུད་སོང་ནི་རེད། དེ་མ་གཏོགས་སི་ཏཱ་ཁྲིད་ལས་ནགས་ཁྲོད་དགོན་པ་འགྱོ་གོ་ནོ་ཆེས་དོན་དུ་གཉེར་བ་རེད་ཟེར་ན་མ་རེད། ད་རྒྱ་གར་གི་འདི་གི་གཏམ་རྒྱུད་སྐོར་ཅིག་གི་ནང་ན། རྒྱལ་བོ་དང་བཙུན་མོ་གཉིས་ཀྱིས་རྒྱལ་སྲིད་ཀྱི་འཁོར་བ་དེ་དག་དེ་རང་གི་སྤུན་ཆུང་བའམ་ཡང་ན་རང་གི་སྲས་ལ་བྱིན་ནོ་གི་གཞུག་གི་རྒྱལ་བོ་དང་བཙུན་མོ་བས་དེ་དང་ཆུང་ནི་ར་ནགས་ཁྲོད་དགོན་པ་འགྱོ་རྒྱུ་གོམས་སྲོལ་འདི་མོ་ཟིག་ཡོད་གི་ཟེར་ན་ཡོད་གི། དེ་འུ་ཆོའི་ག་གི་ནང་ན་ཡོད། རྒྱལ་བོ་སྤྲིན་གྱི་བཞོན་པའི་རྟོགས་བརྗོད་ནང་ན་ཡོད། འདི་འཕྲོ་གི་ག་གི། སྐྱ་སེང་བུ་མོའི་རྟོགས་བརྗོད་ཀྱི་ནང་ན་ཡོད། སྐྱ་སེང་བུ་མོའི་རྟོགས་བརྗོད་དང་རྒྱལ་བོ་སྤྲིན་གྱི་བཞོན་པ་གི་ཤུགས་རྐྱེན་ཐེབས་ཏེ་དང་ཆུང་ངུ་ཆུ་བོད་ཀྱི་གཏམ་རྒྱུད་ཟིག་ག་ཤུགས་རྐྱེན་ཐེབས་པ་ད་གི་ག་རེ་བྱས་ནས། གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད། གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ཀྱི་ནང་ན་ཡང་གཞོན་ནུ་ཟླ་མེད་དེ་དག་ད་རྒྱལ་སྲིད་ཀྱི་འཁོར་མ་དགོས་དེ་དང་ཆུང་ངུ་ནགས་ཁྲོད་དགོན་པ་སོང་ནི་རེད་ལ། གཞུག་ནས་ཡོང་མར་ཁུག་ཅག་ཁུག་གཞུག་ཐར་དེ་ལས་ནས་ནགས་ཁྲོད་དགོན་པ་སོང་ནི་རེད་མོ། དེ་དང་ད་དེ་ལྟ་བུ་མང་གི། འདི་དག་འདི་གང་རག་ལས་ཡོད་གི་ཟེར་ན་རྒྱ་གར་གྱི་ཡུལ་སྲོལ་གོམས་གཤིས་ཟིག་ག་རག་ལས་ཡོད་གི། ཆོས་ཀྱི་ཆེད་དུ་རྒྱལ་བོ་དང་བཙུན་མོ་གཉིས་ཀ་ནགས་ཁྲོད་དགོན་པ་འགྱོ་བ་ཟེར་གོ་ནི་རེད་ལ། འདི་རྒྱ་གར་གི་ཡུལ་སྲོལ་གོམས་གཤིས་ནང་ན་ཡོད་གི། རྒྱ་གར་གི་ཡུལ་སྲོལ་གོམས་གཤིས་ནང་ན་ཡོད་པ་དེ་འུ་ཆོས་ངི་ན་དེ་རིང་རབ་བྱུང་གི་རྩོམ་ཡིག་གཅེས་བསྡུས་ངོ་སྤྲོད་ཁྲིད་གོ་ནི་སྐབས་སུ་ངོ་སྤྲོད་བྱས་མྱོང་བ། གང་ནས་ལུང་དྲངས་ཡོང་ནི་ཟེར་ན། དགེ་འདུན་ཆོས་འཕེལ་ཚང་གིས་བརྩམས་ནོ་གི་རྒྱལ་ཁམས་རིག་པས་བསྐོར་བའི་གསེར་གྱི་ཐང་མ་ནང་ན་རྒྱ་གར་གྱི་རྗེ་རིགས་རྣམས་ཀྱི་ཚེ་གང་བོ་བརྒྱུད་དགོས་ནོ་གི་མི་ཚེ་གི་གོ་རིམ་ཟིག་བཞི་ཡོད་ནི་ཐལ། བཞི་བོ་གི་ནང་ན་ད་ཏག་ཏག་ཐོག་མར་ད་རྗེ་རིགས་དེ་དག་ཐམས་ཅད་བྱིས་པའི་དུས་སུ་རིག་གནས་ཡོན་ཏན་སྦྱོང་དགོས། རབ་བྱུང་བའི་ཆས་ཀྱང་གྱོན། གྱོན་ནོ་གི་ཅིག་གི་ཕྱིར་ར་ཡོང་ན་ཆོག་ཕྱིར་ར་འཇིག་རྟེན་ཁྱིམ་པ་ལོག་ན་ཆོག་ཟེར་གོ་ནི་རེད་ལ། ད་ནི་ད་ཁྱིམ་ཐབ་བསྟེན། ཆུང་མ་བླངས་ཏེ་དང་ཆུང་བ་རིགས་རྒྱུད་སྤེལ་བ་རེད། རིགས་རྒྱུད་སྤེལ་ལས་ནི་ར་རང་གི་ཞ་ཡི་དེ་དག་ད་ཡར་ར་ལག་འཆང་བའི་ནི་ར་ཁྱིམ་ཚང་འཁོར་བ་འཛིན་ཐུབ་པ། རྒྱལ་བོ་ཟེར་ད་ཁོ་རྒྱལ་སྲིད་འཛིན་ཐུབ་པའི་སྐབས་ད་རྒྱལ་བོ་ཡབ་ཡུམ་གཉིས་ཀྱིས། འཁོར་བ་དེ་དག་ཏུ་རང་གི་སྲས་ཡང་ན་རང་གི་སྤུན་ཆུང་བོ་བྱིན་བཏང་ནས་ཁྱོང་ནས་ར་ནགས་ཁྲོད་དགོན་པ་ཆོས་དོན་དུ་གཉེར་དགོས་འཇུག་གི། ད་ལྟ་རྒྱ་གར་གི་ཡུལ་སྲོལ་གོམས་གཤིས་ཟེར། ཡུལ་སྲོལ་གོམས་གཤིས་དེ་དག་ཏུ་རྒྱ་གར་གི་རྟོགས་བརྗོད་དང་གཏམ་རྒྱུད་སྐོར་ཟིག་གི་ནང་ཐོན་བཏང་ནི་རེད། རེད་དྲ། འོན་ཀྱང་རྒྱལ་བོ་རཱ་མ་ན་དང་སི་ཏཱ་གཉིས་ཀ་ནགས་ཁྲོད་དགོན་པ་འཇུག་གི་ནང་དུ་ཆོས་དོན་དུ་གཉེར་བ་སོང་བ་རེད་ཟེར་ན་མ་རེད། བརྩེ་དུང་གི་ཆེད་དུ་ཡིན་པ་ཁོ་ན་རེད། ཟེར་ན་གོ་ཐལ། འོ་དེ་ནི་རྒྱུ་མཚན་གྱིས་འདི་གི་བརྗོད་བྱའི་བསྟན་དོན་ནི་བརྩེ་དུང་ཡིན་པ་དེ་དག་ད་གཏམ་རྒྱུད་གོ་རིམ་དང་པོ་འདི་ནས་ཤེས་ཟིན་ནི་རེད། གཏམ་རྒྱུད་ཀྱི་གོ་རིམ་གཉིས་པ་ནས་ཆི་ཤེས་གི་ཟེར་ན། བཙུན་མོ་སི་ཏཱ་དེ་དག་འདི་སྲིན་པོ་རྒྱལ་པོ་མགྲིན་བཅུ་གིས་འཕྲོག་གི་སོང་ནོ་གི་ཞིག་གི། འདི་གི་རྒྱལ་བོ་རཱ་མ་ན་གིས་དུས་ཚོད་ཡུན་རིང་ཟིག་ག་བསྐལ་པ་མང་བོ་སྤྱད་ལས་ནི་རེད། ད་དཀའ་ལས་མང་བོ་མྱངས་ཏེ་དང་ཆུང་སི་ཏཱ་འདི་དུས་ཚོད་ཡུན་རིང་ཟིག་ག་བཙལ་ནི་རེད་ལ། བཙལ་ནོ་དེ་དག་དེ་ར་ཆི་ཟིག་གི་ཆེད་དུ་ཟེར་ན། བཙུན་མོ་སི་ཏཱ་བཙལ་ཡི་རྙེད་གི་འཇུག་རྒྱུ་གི་ཐབས་བཀོད་འཐེན་པ་དང་། རྙེད་པ་བཙུན་མོ་སི་ཏཱ་རྙེད་གི་འཇུག་རྒྱུ་ཟེར་གོ་ནོ་དེ་ར་མཐར་ཐུག་སོང་ན་ཆི་ཟིག་ཟེར་ན། ཁི་གཉིས་ཀྱི་བརྩེ་དུང་གི་རྒྱུན་མཐུད་པ་དང་། ཡང་ན་ཁི་གཉིས་ཀྱི་བརྩེ་དུང་དེ་དག་དེ་ལ་མུ་མཐུད་དུ་སྲུང་སྐྱོབ་བྱེད་པའི་ཆེད་དུ་རེད་ལ། དེ་ཡིན་ན་རི་ཐ་ཀོ་ར་བརྩེ་དུང་གི་ཆེད་དུ་ཡིན་པ་ཁོ་ཐག་ཡིན་ནི་རེད། དེ་མ་རང་བར་ཐ་ཀོ་སྤྲེའུ་འབའ་ལི་བསད་པ་རེད། སྤྲེའུ་མགྲིན་བཟང་ལ་གྲོགས་བྱས་ཏེ་འབའ་ལི་བསད་ནི་རེད་མོ། འདི་དག་འདི་ཡང་དམིགས་ཡུལ་ཡོད་པ་རེད། རང་ཤུགས་ཀྱི་རྒྱལ་བོ་ཟིག་རི་དྭགས་རྔོན་པ་ལྟ་བུ། འཆམ་འཆམ་ཡོད་པ་ལྟ་བུ། སྤྲོ་སེང་བ་སོང་བ་ལྟ་བུ་དེ་དང་ཆུང་ནི་ར། སྤྲོ་སེང་གི་ཆེད་དུ། འཆམ་འཆམ་གི་ཆེད་དུ་མདའ་འཕངས་ནི་ར་རི་དྭགས་རྔོན་པ་ལྟ་བུ་དེ་མོ་རེད་ཟེར་ན་མ་རེད། རེད་ལ། དེ་སྤྲོ་སེང་གི་ཆེད་དུ་མ་རེད། རི་དྭགས་དེའི་ཤ་ཟ་བའི་ཆེད་དུ་མ་རེད་ལ། ཅང་ཅི་དང་ཅང་ཡང་མ་རེད། དམིགས་ཡུལ་ཉག་གཅིག་རེད། ཁོ་ན་གཅིག་མི་འདི་ཡོད་ནི་མ་རེད། གཅིག་གོ་ད་ཆི་ཟེར་ཟེར་ན། སྤྲེའུ་འབའ་ལི་བསད་བཏང་ན་མགྲིན་བཟང་གིས་ཁོའི་གྲོགས་བྱས་ཏེ། བཙུན་མོ་སི་ཏཱ་རྙེད་གི་འཇུག་ཐུབ་གོ་ནི་རེད་ལ། དེ་ནི་རྒྱུ་མཚན་གྱིས་བཙུན་མོ་སི་ཏཱ་རྙེད་གི་འཇུག་ཐུབ་གོ་ནོ་དེ། བཙུན་མོ་སི་ཏཱ་རྙེད་པ་དང་རྙེད་དེ་དང་ཆུང་ནས་ཁི་གཉིས་ཀྱི་བརྩེ་དུང་གི་རྒྱུན་དུ་མཐུད་ཀྱི་ཟིག་གི་ད་ནོར་མོ། དེ་ཡང་མཐར་ཐུག་སོང་ན་བརྩེ་དུང་གི་ཆེད་དུ་རེད། དེ་མ་རང་བར་ཐ་ཀོ་སྲིན་པོ་གླིང་ག་དམག་དྲངས་པ་རེད། འཛམ་བུ་གླིང་གི་དམག་སྲིན་པོ་གི་གླིང་ལ་དྲངས་པ་རེད་ལ། སྲིན་པོ་གི་གླིང་ལ་དྲངས་པ་དེ་དེ་འདི་གི་འཛམ་བུ་གླིང་གི་དམག་དེ་སྲིན་པོ་གི་གླིང་ལ་འདྲེན་དགོས་ནོ་རྒྱུ་མཚན་ཆི་ཟེར་ན། གཞན་པ་ཅི་དང་ཅི་གི་ཆེད་དུ་མ་རེད། རྒྱུ་ནོར་གི་ཆེད་དུ་ཨེ་རེད་ཟེར་ན་མ་རེད། མངའ་ཁོངས་གི་ཆེད་དུ་ཨེ་རེད་ཟེར་ན་མ་རེད། ས་ཆ་མངའ་ཁོངས་རྩོད་པ་ཡིན་ནི་མ་རེད་མོ། རེད། རང་ཁྱིམ་ཡིན་ད་ཀོ་རྒྱལ་ཁབ་དང་རྒྱལ་ཁབ་གཉིས་ཀྱི་བར་དེ་གི་དམག་འཁྲུག་ལངས་གོ་ནི་སྐབས་སུ་ཡིན་ན་རྒྱུ་ནོར་ལོངས་སྤྱོད་རྩོད་གོ་གི། ཡང་ན་ས་ཆ་དང་མངའ་ཁོངས་རྩོད་གོ་ནི་རེད་ལ། དེར་དྲ་གནས་སྐབས་འདི་ནས་དེ་དག་ཐམས་ཅད་གཞན་ཅི་ཡང་མ་རེད། གང་གི་ཆེད་དུ་ཟེར་ན་སི་ཏཱ་གི་ཆེད་དུ་རེད། སི་ཏཱ་སྐྱོབ་པའི་ཆེད་དུ། སི་ཏཱ་སྐྱོབ་པ་དེ་དག་དེ་ཡང་སི་ཏཱ་དང་ཁི་གཉིས་ཀྱི་བར་གྱི་བརྩེ་དུང་གི་རྒྱུན་དུ་མཐུད་པའི་ཆེད་དུ་ཡིན་དང་ནི་རེད་མོ། རེད་ལ། ད་དེ་ཁའི་བར་ད་ཀོ་ར་མཐར་ཐུག་སོང་ན་བརྩེ་དུང་གི་ཆེད་དུ་ཡིན་ནི་རེད། དེ་དང་ད་གཏམ་རྒྱུད་ཀྱི་གོ་རིམ་ཐོག་མཐའ་བར་གསུམ་གང་ང་བལྟས་སོང་བར་ད་ཀོ་ར། རྒྱལ་བོ་རཱ་མ་ན་གི་ཚེ་གང་བོ་ཁོའི་བྱ་བ་གང་དང་གང་ཟིག་ལས་ན། ལས་དོན་གང་དང་གང་ཟིག་བསྒྲུབས་ན་ར་ཡོངས་རྫོགས་ཁོ་ཆིའི་ཆེད་དུ། སུ་ཟིག་གི་ཆེད་དུ་ཟེར་ན་སི་ཏཱ་གི་ཆེད་དུ་ཡིན་པ་དང་། སི་ཏཱ་དང་ཁི་གཉིས་ཀྱི་བར་གྱི་བརྩེ་དུང་གི་ཆེད་དུ་ཡིན་པ་རེད་ལ། དེ་ཡིན་ན་ད་འུ་ཆོས་ཆི་ཟིག་ཤེས་ཐུབ་གི་ཟེར་ན། རྒྱལ་བོ་རཱ་མ་ནའི་གཏམ་རྒྱུད་ཀྱི་བརྗོད་བྱའི་བསྟན་དོན་ནི་ཕོ་མོ་བར་གྱི་བརྩེ་དུང་ལ་བསྔགས་བརྗོད་བྱེད་པ་དང་། ཡང་ན་རྒྱལ་བོ་རཱ་མ་ན་དང་བཙུན་མོ་སི་ཏཱ་གཉིས་ཀྱི་བར་གྱི་འགྱུར་བ་མེད་པའི་བརྩེ་དུང་དེ་ལ་བསྔགས་བརྗོད་བྱེད་པ་རེད་ལ། འོ་ད་དེ་ཡིན་པ་ཤེས་ཐུབ་སོང་ནི་རེད། དེ་དང་ན་འུ་ཆོས་འདི་གི་དེ་རིང་གི་སློབ་ཁྲིད་ཀྱི་ནང་དོན་རྣམ་པ་བཞི་བ་མོ་རེད། བཞི་བ་མོ་འདི་གི་བརྗོད་བྱའི་བསྟན་དོན་ཡིན་ཐལ། བརྗོད་བྱའི་བསྟན་དོན་འདུག་འདི་ཅི་འདྲ་ཞིག་ཡིན་པ་ཤེས་སོང་ནི་རེད་གོ། ཧ་གོ་ཐལ། གོ་ག། དེ་ན་ད་རྩོམ་སྟངས་ཀྱི་ཁྱད་ཆོས་རེད། རྩོམ་སྟངས་ཀྱི་ཁྱད་ཆོས་འདི་དག་འདི་སྤྱི་ཆ་ནས་བལྟས་སོང་ཐ་ཀོ་འདི་ད་ག་རེ་བྱས་ནས་འུ་ཆོས་འདི་ཕྱོགས་གཉིས་ལ་ག་རེ་བཤད་རྒྱུ་ཡིན། དང་པོ་གང་གི་ལྟར་བཤད་རྒྱུ་ཡིན་ཟེར་ན། འཛམ་གླིང་གི་རྩོམ་རིག་གི་གྲུབ་མཐའ་གང་དུ་བཏང་སོང་ན་འདི་གྲུབ་མཐའ་གང་གི་སྐྱེ་བ་གཏོགས་གི། ཡང་ན་གྲུབ་མཐའ་གང་གི་སྒྱུ་རྩལ་ཁྱད་ཆོས་ལྡན་གི་ཟེར་གོ་ནི་རེད་ལ། དེ་དག་ཆེ་ད་གཅིག་རེད། གཉིས་པ་ལ་ག་གི་འུ་ཆོས་བོད་ལ་དར་ཡོད་ནོ་གི་མེ་ལོང་མའི་ལུགས་ལྟར་སོང་ཐ་ཀོ། མེ་ལོང་མ་གི་ནང་ན་རྒྱ་གར་ཤར་བ་གི་འདོད་པ་ཟིག་ར། རྒྱ་གར་ལྷོ་བ་གི་འདོད་པ། ཡང་ན་ཤར་ལྷོ་ཐུན་མོང་གི་འདོད་པ་སྐོར་ཟིག་ནས་ཡིན་ཐལ། འོ་དེ་ལྟར་སོང་ཐ་ཀོ་འདི་གང་གི་སྐྱེ་བ་གཏོགས་གི། དེ་དག་ད་གོ་རིམ་གཉིས་ལས་བཤད་རྒྱུ་ཡོད། དེ་དང་ད་གོ་རིམ་དང་པོ་ཆེ་གང་བཤད་རྒྱུ་ཟེར་ན། འཛམ་གླིང་གི་རྩོམ་རིག་གི་གྲུབ་མཐའི་དབང་དུ་བཏང་སོང་ན་གང་གི་སྐྱེ་བ་གཏོགས་གི། གྲུབ་མཐའ་གང་གི་སྐྱེ་བ་གཏོགས་གི་ཟེར་གོ་ནི་རེད་ལ། དེ་དག་ད་བཤད་རྒྱུ་ཡིན་ཐལ། ཐོག་མར་ཆེ་འདི་གི་ཤོག་ངོས་བསླབ་གཞི་གི་ཤོག་ངོས་142་གི་ལ་ཀ་དེ། ད་སྤྱིར་གི་ར་འཛམ་གླིང་གི་མི་རིགས་གང་དང་གང་ཟིག་ན། རྒྱལ་ཁབ་གང་དང་གང་ཟིག་ན། རྩོམ་རིག་གི་གྲུབ་མཐའ་གང་མང་ཟིག་བརྒྱུད་མྱོང་ཟིག་བརྒྱུད་མྱོང་ཟིག་ར། ཆེས་ཐོག་མ་ཐོག་མ་དར་ཡོང་ནོ་གི་རྩོམ་རིག་གི་གྲུབ་མཐའ་ནི་དངོས་ཡོད་རིང་ལུགས་དང་། རྟོག་པ་འཆར་ཡན་རིང་ལུགས་དང་དངོས་ཡོད་རིང་ལུགས་རེད། དེའི་གཞུག་ན་མ་གི་ད་དཔེ་འཇོག་རྒྱུ་ན་སྒྱུ་འཕྲུལ་དངོས་ཡོད་རིང་ལུགས། དེ་འཕྲོ་གི་ད་གི་རྩོད་སྒྲུབ་དངོས་ཡོད་རིང་ལུགས། 批判现实主义 ཟེར་གོ་ནི་རེད་ལ། དེ་ལྟ་བུ་ད་དེ་མོ་གི་རྩོམ་རིག་གི་གྲུབ་མཐའ་མང་ང་མང་ང་ལས་དར་ཡོང་ནི་རེད། དར་ཡོང་ནི་རེད། ཆེས་ཐོག་མ་དར་གོ་ད་གོ། ད་ ད་ག་རེ་ཞུ་ནས། རྟོག་པ་འཆར་ཡུལ་རིང་ལུགས་དང་དེའི་འཕྲོ་གི་དངོས་ཡོད་རིང་ལུགས་ནི་རེད་ལ། འོ་དེ་གཉིས་ཀ་རེད། དེ་ལྟ་ན། དེའི་དབང་དུ་བཏང་འོང་ན་འདི་གི་རྒྱལ་བོ་རཱ་མ་ནའི་གཏམ་རྒྱུད་འདི་གང་གི་བྱ་བ་གཏོགས་གི་ཟེར་ན། རྟོག་པ་འཆར་ཡུལ་རིང་ལུགས་ཀྱི་རྩོམ་རིག་གི་གྲུབ་མཐའ་གི་བྱ་བ་གཏོགས་གི་ཟེར་བའམ། ཡང་ན་སྐད་ཆ་བཤད་ཕྱོགས་གཞན་པ་ཟིག་ཡོང་བར་ད་ཁོ་རྒྱལ་བོ་རཱ་མ་ན་གི་གཏམ་རྒྱུད་འདི་ལ་རྟོག་པ་འཆར་ཡུལ་རིང་ལུགས་ཀྱི་རྩོམ་གཤིས་ཁྱད་ཆོས་ལྡན། དེ་ཟེར་ན་གོ་ག་རྟོག་པ་འཆར་ཡུལ་རིང་ལུགས་ཀྱི་རྩོམ་གཤིས་ཁྱད་ཆོས་ལྡན། དེ་ལྟ་ན་ད་འུ་ཆོས་ཐོག་མར་ཤེས་དགོས་རྒྱུ་ཟེར་ནོ་ཅི་ཞིག་ལ་རྟོག་པ་འཆར་ཡུལ་རིང་ལུགས་ཟེར། ཅི་ཞིག་ལ་དངོས་ཡོད་རིང་ལུགས་ཟེར་གོ་ནི་རེད་ལ། དེ་གི་ཁྱད་པར་ངེས་པར་དུ་ཤེས་དགོས། འུ་ཆོས་འདི་ན་ཆེས་བསླབ་གཞི་ཤོག་ངོས་142་གི་ལ་ཀ་དེ་ར་འདི་ན། རྟོག་པ་འཆར་ཡུལ་དངོས་ཡོད་རིང་ལུགས་ཞེས་པ་དེ་ཅི་ལྟ་བུ་ཞིག་རེད་ཟེར་ན། རྩོམ་པ་པོ་གིས་དངོས་ཡོད་འཚོ་བ་ལ་ཡང་དག་པར་གཟིགས་ཤིང་གཟབ་ནན་མཛད་དེ། འཚོ་བའི་རང་བཞིན་ངོ་མ་ཉིད་གཞིར་བཟུང་ནས་འཚོ་བ་མཚོན་པ་དང་། འཚོ་བ་ངོ་མ་འབྲི་བའི་བྱེད་ཐབས་ལེགས་པར་སྤྱད་ནས་ཡང་དག་པའི་ཞིབ་ཆ་དང་འཚོ་བ་ངོ་མའི་རོ་ཐོན་པ་གལ་ཆེར་འཛིན་པ་ཞིག་ལ། དངོས་ཡོད་རིང་ལུགས་དེ་ཟེར་ནི་རེད་གོ། དངོས་ཡོད་རིང་ལུགས། ད་སྐད་ཆ་ཉུང་འདུས་ཡིན་ད་གོ། དངོས་ཡོད་རིང་ལུགས་ཡིན་དུས་ད་གོ། དངོས་ཡོད་ཀྱི་སྤྱི་ཚོགས་དེ་དག་དེ་ཇི་མ་ཇི་བཞིན་དང་དངོས་ཐོག་བདེན་འཚོལ། དྲང་མོ་དྲང་ཐད་ཀྱི་སྒོ་ནས་འབྲི་དགོས་ནི་དེ་མོ་ཟིག་རེད། དེའི་ནང་རྟོག་བཟོའི་ཆ་འདྲེས་གི་འཇུག་ཉན་གི་ཟེར་ན་མི་ཉན་གི། ཇི་མ་ཇི་བཞིན་དུ་འབྲི་དགོས་དང་ནི་རེད་ལ། དེ་མོ་ལྟ་བུ་ཟིག་རེད། འོན་ཀྱང་ག་གི་རྟོག་པ་འཆར་ཡུལ་རིང་ལུགས་རེད་ད་གོ་དེ་ལྟ་བུ་ཟིག་མ་རེད། རྟོག་པ་འཆར་ཡུལ་རིང་ལུགས་རེད་ད་གོ་ཕུགས་ཀྱི་འདུན་པ་མཚོན་པ་གཟབ་ནན་དགོས། ཕུགས་འདུན་མཚོན་པ་གཙོ་བོ་དགོས་ནི་རེད། རྨང་གཞི་དགོས་ནི་རེད། ཆ་རྐྱེན་གཙོ་བོ་ནི་རྩོམ་པ་པོ་གི་སེམས་ཀྱི་ཕུགས་འདུན་མཚོན་པ་རེད། ཕུགས་འདུན་མཚོན་གྱི་ཟེར་ད་དང་ཆུང་ནས་དངོས་ཡོད་ཀྱི་སྤྱི་ཚོགས་འཚོ་བ་མཚོན་དགོས་ནི་རེད། རྩོམ་པ་པོ་གི་ཕུགས་སེམས་ཀྱི་ནང་གི་སྤྱི་ཚོགས་འཚོ་བ་དེ་མཚོན་རྒྱུའི་ཆེད་དུ་དངོས་ཡོད་ཀྱི་སྤྱི་ཚོགས་འཚོ་བ་དེ་ལ་ཀ་ད་འུར་བསྟོད་དང་སྒྲོ་འདོགས་མང་བོ་ཡོད་ཀྱི་རེད། རེད་ལ། དེ་འཚོ་བར་ཡིད་འོས་པའི་སེམས་ཀྱི་རེ་སྨོན་གཞིར་བཟུང་ནས། འདི་ན་རེ་སྨོན་ཟེར་གྱི་ཟོ་ག་རེ་སྨོན། ཡང་ན་རེ་འདུན། དེར་ཡོང་དུས་ཀོ་སྔོན་འགྲོ་གི་ཆ་རྐྱེན་གི་དང་ནི། ཕུགས་བསམ་རེ་སྨོན་རེ་འདུན་དེ་སྔོན་འགྲོ་གི་ཆ་རྐྱེན་དེ་དང་ཆུང་ནས་སྤྱི་ཚོགས་འཚོ་བ་མཚོན་གི་དང་ནི། དེ་དང་ད་སྤྱི་ཚོགས་འཚོ་བ་མཚོན་དགོས་ད་ཀོ་སྤྱི་ཚོགས་འཚོ་བ་དངོས་མ་ལས་བརྒལ་བའམ་དངོས་མ་ལས་འདས་པ་འདས་དགོས་ནོ་རྒྱུ་མཚན་ར་གང་ནས་བྱུང་དང་ནི་ཟེར་ན། ཕུགས་འདུན་དང་རེ་སྨོན་མཚོན་རྒྱུ་གི་ཆེད་དུ་སྤྱི་ཚོགས་འཚོ་བ་ལ་ཀ་རྟོག་སྟངས་དང་རྟོག་བཟོ་མང་བོ་ཡོད་དང་ནི་རེད། དེ་ལས་ར་མ་གཞི་འབྲི་ཐབས་ཀྱི་རྣམ་པ་ག་ལ་ཀ་གི། ད་གི་སྟོང་བསམ་འུར་བསྟོད་དཔེ་མཚོན་གྱི་རྩོམ་སྟངས་མང་ང་སྤྱད་ལས་ནི་ར་རྩོམ་པ་པོ་གི་དགའ་སྐྱོ་ཆགས་སྡང་དུ་མཚོན་གི་དང་ནི་ར། འུ་ཆོས་རྒྱ་ཡིག་གི་ནང་ལྟ་ར་འདི་ལྷག་པར་དུ་གོ་བ་ལེན་བདེ་ནི་རེད། ཕུགས་འདུན་མཚོན་པ། འདི་རེད་མོ། དེ་ར། འདི་གི་དངོས་ཡོད་རིང་ལུགས་ལ། དངོས་ཡོད་རིང་ལུགས་ནི་མིའི་རིགས་དང་མིའི་རིགས་ཀྱི་འཚོ་བ་གི་སྣང་ཚུལ་ཐམས་ཅད་ནི་ངོ་མ་དངོས་ཐོག་བདེན་འཚོལ་ཇི་མ་ཇི་བཞིན་གྱི་སྒོ་ནས་རྗེན་པ་གི་ངོ་ནས་ཇི་མ་ཇི་བཞིན་དུ་འབྲི་དགོས་ནི་དེ་མོ་ཟིག་གི་མྱིང་ཆི་ཟེར་གི། དངོས་ཡོད་རིང་ལུགས་ཟེར་གི་ཡོད་ཀ། རྒྱ་གི་ལ་ཁ་ཏེ་རྒྱ་གི་ས་གི་རེད་ཀ། ཨང་དེ་རེད། དེ་འཕྲོ་གི་རྟོག་པ་འཆར་ཡུལ་རིང་ལུགས་ཟེར་གོ་ནོ་འདི་ཆི་མོ་ཟེར་ཟེར་ན་ལང་མ་འགྲོ་ཡི་ཟེར་གོ་ནོ་འདི་རེད་མོ། འདི་གི་ཕུགས་བསམ་གི་ནང་གི་འཚོ་བ་དེ་དག་དེ་འབྲི་རྒྱུ་གི་ཁུ་གི་དམིགས་ཡུལ་དང་ཡང་ན་འབྲི་བྱ་ཅིག་དང་ནི་རེད། འབྲི་བྱ་དེ་དང་ཆུང་རྩོམ་པ་པོ་ཞིག་གི་སེམས་ཁོང་གི་ནང་གི་རེ་སྨོན་གྱི་འཇིག་རྟེན་དེ་མཚོན་པ་རེད། རེ་སྨོན་དང་རེ་འདུན་གྱི་འཇིག་རྟེན་ཟེར་གོ་ནི་རེད་ལ། དེ་མཚོན་པ་རེད། དེ་མཚོན་གོ་ནོ་གི་དམིགས་ཡུལ་ནི་ཆི་ཟིག་རེད་ཟེར་ན། དངོས་ཡོད་ཀྱི་སྤྱི་ཚོགས་འཚོ་བ་གི་མི་འདང་ས་ར་ཡང་ན་ཞན་ཆ་ཡོད་པ་དེ་དག་དེ་ཁ་སྐོང་བའི་ཆེད་དུ་རེད། དེ་ནི་རྒྱུ་མཚན་གི་འདིའི་མྱིང་ང་གཞན་ཆི་ཟེར་ཟེར་ན། འདི་གི་ག་ཡང་ཟེར། 理想主义ཡང་ཟེར་ག། འདི་浪漫主义འདི་མྱིང་ང་། འོ་དེ་དག་དེ་རེད། མ་གཞི་གཙོ་བོ་འདིའི་ནང་སྟེ་མཚོན་ར་ར། མ་གཞི་གཙོ་བོ་རྩོམ་པ་པོ་གི་སེམས་གི་ཕུགས་འདུན་དང་རེ་སྨོན་མཚོན་རྒྱུ་འདི་སྔོན་འགྲོ་གི་ཆ་རྐྱེན་བཞག་ནོ་ཤེས་ཐུབ་ནི་རེད། ད་འུ་ཆོས་དཔེ་བརྗོད་ཟིག་གི་ལམ་ནས་བཤད། དཔེ་འཇོག་རྒྱུ་ན། འུ་ཆོས་འདི་གི་དྲ་མ་གི་ཧར་ཁ་ག་ན་སྡོང་བོ་ཟིག་ཡོད་ནོ་ཤེས་ཐུབ། རེད་ལ། སྡོང་བོ་ཟིག་ཡོད་ནོ་དབང་དུ་ཐོངས་བ་ཐོངས། ད་ད་བར་དཔྱིད་ཀ་དང་བོ་དཔྱིད་འགོ་ཚུགས་མ་ཐག་ཏུ་རེད། སྡོང་བོ་གི་ལོ་མ་རྒྱས་ཡོད་གི། ལོ་མ་རྒྱས་མེད་ཀ། ཡལ་ག་ར་ཐ་ཐོར་དུ་ལོ་མ་ར་སྟུག་པོ་ཟིག་མེད་སོང་ནི་རེད་ལ། དངོས་ཡོད་རིང་ལུགས་ཀྱི་འབྲི་སྟངས་ཀྱི་རྣམ་པ་ཡིན་ད་ཀོ་རི་མོར་ཕབ་པ་ཡིན་ནའང་འདྲ་གི། རྩོམ་གྱི་ནང་འབྲི་ནའང་ཆོག་གི། ད་གི་སྡོང་བོ་བལྟས་ན་ཉམ་ཐག་པོ། ཡལ་ག་ཡང་ཐ་ཐོར་ཡིན་པ། ལོ་འདབ་ཡང་སྟུག་པོ་མེད་པ་ཟེར་གོ་ནི་རེད་ལ། ད་ཇི་མ་ཇི་བཞིན་དུ་འབྲི་རྒྱུ་རེད། རྟོག་པ་འཆར་ཡུལ་ད་ཀོ་དེ་ཁས་འབྲི་རྒྱུ་མ་རེད། ངས་ཧར་ཁ་གི་སྡོང་བོ་ག་ན་ཆིག་དེ་བཏང་ཆོག་ད་སྡོང་བོ་ག་ག་མོ་ཟིག་མིན་གྱི་ན། ག་ན་ཡལ་ག་མང་པོ་ཡོད་ཀྱི་ན། ལོ་འདབ་སྟུག་པོ་ཡོད་ཀྱི་ན་དེ་བསམ་བཏང་ནི་རེད་ལ། ད་ངའི་སེམས་ཀྱི་རེ་སྨོན་ཟིག་རེད་ལ། ངའི་སེམས་ཀྱི་རེ་སྨོན་ན་སྡོང་བོ་ག་ག་མོ་ཟིག་མིན་གྱི་ན། ཡལ་ག་མང་པོ་ཡོད་ཀྱི་ན། ལོ་འདབ་སྟུག་པོ་ཡོད་ཀྱི་ན། ཟེར་གྱི་རེད་ལ། དེ་དབྱར་གཞུང་གི་རྣམ་པ་གི་ལྟར་གི་སྡོང་བོ་དེ་ལྟ་བུ་ཟེར་གྱི་རེད་ལ། དེ་མོ་ཟིག་ཡིན་གཏོང་གྱི་ན་བསམ་དེ་དང་ཆུང་ནས་རེ་སྨོན་དང་ཕུགས་འདུན་དེ་མོ་ཟིག་ཡོད་བཏང་ནི་རེད། ཡོད་བཏང་ན་ད་སྡོང་བོ་ག་ངས་རི་མོར་ཕབ་པ་ཡིན་ན་འདྲ་གི། ཡིག་ངོས་སུ་བཀོད་པ། བརྩམས་ཆོས་ཀྱི་ནང་རྩོམ་རིག་བརྩམས་ཆོས་ཀྱི་ནང་ཐོན་གི་ཞིག་ནི་རེད་ལ། འབྲི་གོ་ནི་སྐབས་སུ་ད་སྡོང་བོ་ག་འབྲི་རྒྱུ་ག་བྲིས་ནི་རེད། ད་ག་འབྲི་གོ་ནི་སྐབས་ད་ཡལ་ག་ཡང་མང་པོ་ཡོད་པ་ལྟར་དུ་བྲིས་ནི་རེད། ལོ་འདབ་ཡང་སྟུག་པོ་ཡོད་པ་ལྟར་དུ་བྲིས་ནི་རེད་ལ། འོ་འབྲི་རྒྱུ་ག་བྲིས་ནི་རེད། འདི་གི་རྩོམ་རིག་བརྩམས་ཆོས་ནང་བརྩམས་གྲུབ་བྱུང་ཟིན་པའི་སྐབས་སུ་དངོས་ཡོད་ཀྱི་དངོས་པོ་དེ་དང་ཆེས་ཆེར་འགལ་བ། ཆེས་ཆེར་འདས་པ་རེད། ཨེ་གོ་གི་དེ་ཟེར་ན། དེ་དག་དེར་གོ། གང་ལྟར་ཀྱང་ར་ཕུགས་འདུན་གཙོ་བོ་ལ་མཚོན་དགོས་ནི་རེད། ད་ལྟ་ཅིག་དཔེ་བརྗོད་དེ་ལ་གི་མ་ཤེས་ན། དཔེ་བརྗོད་དེ་ལ་གི་ད་ཧ་ཅང་གོ་ཐུབ་རྒྱུ་བསམ་གི་འདུག་སྡོང་བོ་ཟིག་ག་དཔེ་བླངས་བྱས་ནི་ད་ཨེ་གོ་ཐལ། རེད་ལ་ཙ། དེ་ད་དངོས་ཡོད་རིང་ལུགས་ལྟར་ད་གོ་སྡོང་བོ་དེ་ད་ཆག་གི་འདི་གི་ཡལ་ག་ཐ་ཐོར་ན་ཐ་ཐོར་ཡིན། ལོ་མ་སྟུག་པོ་མིན་ན་ར་མེད། དེ་ཇི་མ་ཇི་བཞིན་གི་འབྲི་རྒྱུ་རེད། དེ་གི་རྟོག་པ་འཆར་ཡན་རིང་ལུགས་ད་གོ་རྩོམ་པ་པོ་དེ་གི་ཨོ་ག་ན་ད་དཀའ་མོ་ཟིག་མིན་གྱི་ན། འདི་གི་ཡལ་ག་མང་བ་མང་བ་བཟོ་གྱི་ན། ལོ་འདབ་སྟུག་པོ་ཟིག་ཡོད་གྱི་ན་བསམ་མི་དེ་དང་ཆུང་ནི་ར་དམིགས་ཡུལ་དང་རེ་སྨོན་དེ་དག་གོ་སེམས་ཀྱི་དམིགས་བྱ་འདི་གི་སྔོན་འགྲོ་གི་ཆ་རྐྱེན་ནོ་རྒྱུ་མཚན་གི་ཤོག་ངོར་རི་མོ་གི་རྣམ་པ་བཀོད་པ་ཡིན་ན་ཆོག་གི། ཡི་གེ་གི་ལམ་ནས་བཀོད་པ་ཡིན་ན་ཆོག་གི། ད་འབྲི་གོ་ནི་སྐབས་སུ་ཡལ་ག་མང་པོ་ཡོད་པ་དང་ལོ་འདབ་མང་པོ་ཡོད་པ་དེ་མོ་ཟིག་གི་བྲིས་བཏང་ནི་རེད། ད་ཁོའི་རྨང་གཞི་འཛིན་ས་དང་ས་བོན་གང་ཡིན་ཟེར་ན་ཧར་ཁ་གི་དངོས་ཡོད་ཀྱི་སྡོང་བོ་དེ་བཏང་ནི་རེད་མོ། དེ་བཏང་ན། རྟོག་པ་འཆར་ཡན་རིང་ལུགས་ཀྱི་ལམ་ནས་མཚོན་ནོ་གི་རྩོམ་རིག་བརྩམས་ཆོས་དེ་ནང་གི་མཚོན་ནོ་གི་སྤྱི་ཚོགས་འཚོ་བ་དེ་དངོས་ཡོད་སྤྱི་ཚོགས་འཚོ་བ་ངོ་མ་བོ་རེད། མ་རེད་ལ། དེ་ལས་ཆེས་ཆེར་བརྒལ་བ་ཆེས་ཆེར་འདས་པ་རེད་མོ། རྩོམ་པ་པོ་གི་རྟོག་བཏགས་ལས་བརྩམས་བཏང་ནི་རེད་ལ། རྟོག་བཏགས་ཆི་ཟིག་ག་ཡེད་དགོས་བཏང་ནི་རེད་ཟེར་ན་སེམས་ཀྱི་རེ་སྨོན་དང་རེ་འདུན་གཞིར་བཞག་ལས་བརྩམས་བཏང་ནི་རེད་མོ། རེད་ལ། འོ་དེ་འོ་དེ་རེད། དང་པོ་ཆེ་རྩོམ་རིག་བརྩམས་ཆོས་ནི་དེ་མོ་ཡོད་ཡ། ཚིགས་བཅད་སྙན་ངག་ཟིག་ག་དེ་མོ་ཟིག་རྩོམ་པ་པོ་སུ་རེད་ངས་ཧ་ཆེར་ཡིད་ལ་མི་འོང་ཁ་ཟེར། གང་ལྟར་ཀྱང་རྩོམ་གི་ནང་དོན་དེར་ངས་མདང་སུམ་རྨི་ལམ་ཐེངས་གསུམ་རྨིས་དེ་ཟེར་ནི་རེད། རྨི་ལམ་ཐེངས་དང་པོ་ནང་རྨི་རྒྱུ་ཆི་ཟིག་རེད་ཟེར་ན་ཕ་ཡུལ་ན། བགྲོད་ལམ་ནི་ཁོད་སྙོམས་ཤིང་རྒྱ་ཆེན་པོ་ཡོད་པ། དེ་ལ་ཀ་ན་རླངས་འཁོར་མང་བོ་འགྲོ་རྒྱུག་བྱེད་གི་ཡོད་པ་དེ་མོ་བྲིས་ཡོད། རྨི་ལམ་ཐེངས་གཉིས་པ་ནང་ན་ཕ་ཡུལ་གྱི་སློབ་གྲྭ་གི་ནང་ན་སློབ་གྲྭ་སློབ་ཁང་ར་ད་ལས་ནོ་ཧ་ཅང་ཡག་ནོ། དེ་ནང་གི་གློག་སྒྲོན་གི་འོད་ཧ་ཅང་གསལ་བ་ཡིན་པ། དེ་ནང་གི་སློབ་མ་ཐམས་ཅད་ཀྱི་ད་དཔེ་ཀློག་གི་སྒྲ་དེ་དག་ད་ཐག་རིང་ཐག་རིང་ནས་ར་གོ་ཐུབ་པ་དེ་མོ་བྲིས་ཡོད། རྨི་ལམ་ཐེངས་གསུམ་པ་གི་ནང་ན་ཆི་བྲིས་ཡོད་ཟེར་ན། ཕ་ཡུལ་གྱི་རྟ་ནོར་ལུག་གསུམ་ཤ་ཤེད་རྒྱས། རྩྭ་ཐང་ཐམས་ཅད་རྟ་ནོར་ལུག་གསུམ་གྱིས་གང་ཡོད་པ་དེ་མོ་ལྟ་བུ་བྲིས་ཡོད། ད་ལྟ་འབྲི་ཐབས་ཀྱི་རྣམ་པ་ལ་ཀི་གང་གི་ལ་ཀི་བྲིས་བཏང་ནི་ཟེར་ན་རྟོག་པ་འཆར་ཡན་རིང་ལུགས་ཀྱི་ལམ་ནས་བྲིས་བཏང་ནི་རེད། དོན་དམ་པའི་བཤད་སོང་ན་ཁོའི་ཕ་ཡུལ་གྱི་རྣམ་པ་དེ་འདྲ་ཞིག་ཨེ་རེད་ཟེར་ན་མ་རེད། བགྲོད་ལམ་ར་ཁ་ཁུག་མི་སྙོམས་པ། གུ་དོག་པ། ཁོད་དོག་པ་ཟེར་གོ་ནི་རེད་ལ། དེ་མོ་ལྟ་བུ་ནི་འདྲ། དེ་མོ་ཟིག་ཡིན་ནི་འདྲ། ཨོ་ཁོ་གི་ཕ་ཡུལ་གྱི་རྣམ་པ་དེ་ལྟ་བུ་ཟིག་མིན་གྱི་ན། འདི་ལྟ་བུ་ཟིག་ཡིན་གྱི་ན་བསམ་ནས་བྲིས་བཏང་ནི་རེད་ལ། རེད་ལ། ཁོ་གི་ཕ་ཡུལ་གྱི་སློབ་གྲྭ་དེ་ར་ད་ཁང་ཆག་གྱང་ཆག་ལྟ་བུ་དེ་མོ་ཡིན་གྱི་རེད། སློབ་ཁང་ནང་གི་གློག་སྒྲོན་གི་འོད་ར་དེ་མོ་གསལ་བོ་ཡིན་གྱི་མ་རེད། སློབ་ཕྲུག་གི་རྒྱུ་སྤུས་ར་དེ་མོ་བཟང་རྒྱུ་ཡོད་ཀྱི་མ་རེད། དཀའ་མོ་ཟིག་མིན་གྱི་ན། འདི་མོ་ཟིག་ཡིན་གྱི་ན་བསམ་ནས་བྲིས་བཏང་ནི་རེད་མོ། འབྲི་རྒྱུ་ཕ་ཡུལ་གྱི་རྣམ་པ་དེ་བྲིས་ནི་རེད། དེ་རྟོག་བཏགས་ཀྱི་ལམ་ནས་བྲིས་བཏང་ནི་རེད་མོ། རྟོག་བཏགས་ཀྱི་ལམ་ནས་འབྲི་དགོས་ནོ་དེ་ར་ཁོ་གི་ཕུགས་བསམ་དང་ཕུགས་འདུན་སྔོན་འགྲོ་ཆ་རྐྱེན་ཞིག་བཏང་ནི་རེད་མོ། རེད་ལ། འོ་ད་ལྟ་བུ་རེད། དེ་ཡིན་དུས་ད་ཀོ་ད་འདི་གི་རྟོག་པ་འཆར་ཡན་རིང་ལུགས་ཀྱི་འབྲི་ཐབས་རེད། ད་ངས་འདི་ན་རྟོག་པ་འཆར་ཡན་རིང་ལུགས་ཀྱི་འབྲི་ཐབས་ཀྱི་འདི་རྩོམ་གཤིས་ཁྱད་ཆོས་ལྡན་གི་ཟེར་གོ་ནོ། རྒྱལ་བོ་རཱ་མ་ནའི་གཏམ་རྒྱུད་ལ། འདི་མ་གཞི་གཙོ་བོ་གང་ཆ་ནས་བཤད་ལེ་ཟེར་ན། རྩོམ་གྱི་ཐབས་ལམ་གྱི་ལ་ཀ་གི་འདི་འབྲི་བོར་ད་ཀོ་རྟོག་བཏགས་དང་འུད་བརྗོད་མང་ང་ཡེད་དགོས་གི། རྟོག་པ་འཆར་ཡན་རིང་ལུགས་ཀྱི་རྣམ་པ་གིས་བྲིས་ན། རྟོག་བཏགས་འུད་བརྗོད་མང་ང་ཡེད་དགོས་ནི་རེད་ལ། འོ་དེ་འོ་དེ་རེད། དེ་དང་ན་ད་འདིའི་ནང་གི་རྩོམ་གྱི་འབྲི་ཐབས་ཀྱི་རྣམ་པ་གི་ལ་ཀ་གི་ད་རྟོག་བཏགས་དང་འུད་བརྗོད་ཀྱི་ཆ་མང་ང་བཟུང་ནི་རེད། གང་ན་ཡོད་དང་ད་ཟེར་ན་ད། འདི་མོ་སྐོར་ཟིག་ན་ཡོད་གི། འདི་མོ་སྐོར་ཟིག་ན་ཡོད་ནོ་རྒྱུ་མཚན་གི་རྒྱལ་བོ་རཱ་མ་ནའི་གཏམ་རྒྱུད་འདི་འདི་རྟོག་པ་འཆར་ཡན་རིང་ལུགས་ཀྱི་རྩོམ་གཤིས་ཁྱད་ཆོས་ལྡན་གི་དེ་ཟེར་ནས། དང་པོ་མོ། གཏམ་རྒྱུད་ཀྱི་གོ་རིམ་འགོ་བརྩམས་མ་ཐག་ཏུ་འུ་ཆོས་ད། ཀ་གི། སྲིན་པོ་རྒྱལ་བོ་མགྲིན་བཅུ་ཡོང་ནས་ར་སི་ཏཱ་འཕྲོག་གོ་ནས་སྐབས། འདིར་གི་མ་བྲིས་ན་ཆོག་གི། དཔེ་ཆ་ལ་ཀ་ན་ཡོད་ནི་རེད། སི་ཏཱ་འཕྲོག་གོ་ནས་སྐབས་སུ། ད་གི་རྒྱལ་བོ་རཱ་མ་ན་གི་སི་ཏཱ་འདུག་ས་གི་གནས་དེ་དག་དེ་ས་ཐོག་སྟག་ཟིག་ག་ཀོ་ཀོར་ཟིག་བརྒྱབ་བཞག་ནི་རེད་ལ། དེ་ལྟ་ན་སྟག་དེ་ནང་ཡོང་མ་ཐུབ་ནི་རྒྱུ་མཚན་གི་ས་གཞི་དང་བཅས་པ་ཐམས་ཅད་བཀོག་གིས་ཁྱེར་སོང་བ་ཟེར་གོ་ནོ་དེ་འུད་ཆེ་བའི་ངག་གིས་བརྗོད་པ་རེད། དངོས་ཡོད་ཀྱི་སྤྱི་ཚོགས་འཚོ་བའི་ནང་ན་དེ་མོ་གི་སྣང་ཚུལ་སྣང་བ་རེད་ཟེར་ན་སྣང་བ་མ་རེད། འདི་ཡིན་ནོ་རྒྱུ་མཚན་གི་འདི་གི་འབྲི་ཐབས་ཀྱི་རྣམ་པ་འདི་དག་འདི་འུད་ཆེ་བའི་ངག་གིས་བརྗོད་པའི་རྣམ་པ་འདི་དག་འདི་གང་ང་གཏོགས་ནི་རེད་ཟེར་ན་རྟོག་པ་འཆར་ཡན་རིང་ལུགས་ཀྱི་རྩོམ་གྱི་འབྲི་ཐབས་ཟེར་གོ་ནི་རེད་ལ། དེ་གཏོགས་ནི་རེད། དེ་འཕྲོ་གི་གཉིས་པ་ལ་ཀ་གི་སྤྲེའུ་མགྲིན་བཟང་དང་བ་ལི་འཐབ་པའི་ཚེ་ན། གཅིག་ན་འདི་གི་དུས་ཚོད་ཡུན་རིང་ཟིག་ག་འཐབ་བཏང་ནོ་རྒྱུ་མཚན་གི་ལུས་ནས་རྔུལ་ཆུ་བཞུར་བ་དང་། གཉིས་ན་ཞེ་སྡང་ལ་རྐྱེན་ཏེ་བྱུང་ནོ་གི་རྔུལ་ཆུ་དེ་དག་དེ་ཆུ་བོའི་རྒྱུན་ན་འདྲེས། ཆུ་བོའི་རྒྱུན་ན་འདྲེས་ཡོད་མ་ཟད་ཆུ་བོ་དེ་ཡང་ཚ་འདེད་གི་བཏང་བཞག་ནི་རེད་ལ། དེ་ལྟ་བུ་ཟིག་དངོས་ཡོད་ཀྱི་སྤྱི་ཚོགས་འཚོ་བ་ནང་རྔུལ་ཆུ་ཆི་མོ་མང་ང་བཞུར་བཏང་ན་ར་ཆུ་བོ་རྒྱུན་ན་འདྲེས་ཐུབ་ནི་རེད་ཟེར་ན་ཐུབ་ནི་མ་རེད། འདྲེས་མི་ཐུབ་ནོ་ཡན་ཆད་ཀྱི་ཆུ་བོ་དེ་དག་དེ་ཚ་འདེད་གི་ར་གཏོང་ཐུབ་ནི་ཟེར་ན་གཏོང་ཐུབ་ནི་མ་རེད། འདི་ནས་ཡང་ལུས་སྟེང་ནས་རྔུལ་ཆུ་མང་བོ་བཞུར་བཏང་ཟེར་དེ་ཟེར་རྒྱུ་གི་ཆ་ལ། འུད་བརྗོད་ཀྱི་ཆ་ནས་ཆུ་བོ་ར་ཚ་འདེད་གི་བཏང་བཞག་ཟེར་གོ་ནི་རེད་ལ། དེ་མོ་ལྟ་བུ་གི་འཇིག་རྟེན་གྲགས་པའི་མཚམས་ལས་རིང་དུ་བརྒལ་ཏེ་འུད་ཆེ་བའི་ངག་གིས་བརྗོད་པའི་ཆ་དེ་དག་དེ་ཡོད་གི། དེ་འཕྲོ་གི་གསུམ་པ་གི་ལ་ཀ་གི་སྤྲེའུ་ཧ་ནུ་མན་ཐ་གི་རྔ་མ་ར་རྔ་རེད་གོ་འདི། ར་རྔ་རེད། རྔ་མའི་སྟེང་གི་མེ་ལྕེ་དེ་དག་དེ་ཀླུ་ཐམས་ཅད་ཀྱིས་ཕུ་བཏབ་སྟེ་དབུགས་ཀྱིས་བཅིལ་བ། བཞིལ་བ། མེ་ལྕེ་བཅིལ། མེ་ལྕེ་བཞིལ་དེ་ཟེར་ག་ཟེར་བཏང་ནོ་དོན་རེད་མོ། མེ་བཅིལ་མེ་བཞིལ་དེ་ཟེར་ནི་རེད་གོ། བ་ཅ་གི་གུ་ཅི་ལ་བཞི་བཅིལ། མེ་ཟེར་ནོ་དོན་རེད་མོ། མེ་བཞིལ། དེ་ཟེར་ནི་རེད། ད་དེ་ལྟ་ན། སྤྲེལ་ཧ་ནུ་མན་ཐ་དར་གི་ལ་ཀ་མར་རྔ་མ་ལ་ཀ་དར་དཀྲིས་དང་དར་གི་ལ་ཀ་སྣུམ་བླུགས་བཏང་ནི་ར་ངལ་གསོ་གོ་ནི་སྐབས་དེ་དག་དེ་སྤྲེལ་ཐོག་མར། སྲིན་པོ་གི་ཕོ་བྲང་ནང་གི་ཡར་རྒྱུག་མར་རྒྱུག་གནམ་ལྡིང་ས་ལྡིང་ལས་སྤྲེལ་འདི་གི་སྲིན་པོ་གི་ཕོ་བྲང་ཡོངས་རྫོགས་གི་མྱེ་བཏང་བཏང་ནི་རེད་ལ། མྱེ་བཏང་ནོ་ཞིག་གི་རྔ་མ་ཚིག་རྗེས་སྐོར་ནི་གི་རྔ་མ་གི་ལ་ཀ་གི་དར་མེ་འབར་ཚར། རྔ་མ་ཚིག་རྗེས་སྐོར་ནི་སྐབས་སུ་རྒྱ་མཚོ་ཆེན་པོ་ཁ་རྒྱུག་གི་སོང་ནི་རེད། རྒྱ་མཚོ་ཆེན་པོ་ཁ་རྒྱུག་སོང་ད་ཁོ་ད་ཀླུ་ཐམས་ཅད་སྐྲག་བཏང་ཐལ་ཟེར་ནི་རེད། ཨོ་ད་སྤྲེལ་ཧ་ནུ་མན་ཐ་ཁ་གི་སྲིན་པོ་གི་ཕོ་བྲང་ཐམས་ཅད་མྱེ་བཏང་བཏང་ཐལ་ར། ད་འགྲིག་རྒྱུ་མ་རེད། ཀླུ་གི་ཕོ་བྲང་ཡོངས་རྫོགས་ཁོ་ར་མྱེ་གཏོང་རྒྱུ་རེད་ཟེར། ཁི་ཆོ་འཚབ་ལངས་ནི་ར་སྐྲག་གི་ནི་ར་རེམ་མ་ཕུ་ཟེར་ནི་རེད། ཤོར་རེ་ནི་ར་རྔ་མ་གི་སྟེང་གི་མྱེ་བསད་བཏང་ཐལ་ཟེར་གོ་ནི་རེད་ལ། དེ་དག་ད་ཆེ་ཡོང་གི་ཁི་ཆོ་པ་རེད། དོན་དམ་པའི་བཤད་སོང་ན་རྔ་མ་ཆུ་ནང་རྒྱུ་ནི་མྱེ་བསད་ནི་རེད་མོ། དེ་ལྟ་བུ་རེད། དེ་འཕྲོ་གི་སྤྲེལ་ཧ་ནུ་མན་ཐ་གི་མ་རེད། སྤྲེལ་ཧ་ནུ་མན་ཐ་གི་ཕ་རྒན་གི་ཕ་གི་སྨན་འདེབས་པའི་ནི་ར་འཛམ་བུ་གླིང་གི་དམག་ཐམས་ཅད་མྱེ་སྲེག་གཏོང་ནོ་དེ་དག་ད་ཡང་བསྐྱར་གསོན་གི་འཇུག་རྒྱུ་ཆེད་དུ་སྨན་འདེབས་གོ་ནི་ཡིན་ད། སྨན་རྩྭ་འཐུ་བའི་སྐབས་སུ་སྤྲེལ་ཧ་ནུ་མན་ཐ་གི་གང་དེ་ཚེ་བོང་ངུས་ཁྱེར་བ་ལོང་། དེ་འཕྲོ་གི་ཕྱིར་ར་འཇོག་གི་འགྱོ་ཚིག་ཀ་བ་ལང་ནི་ར་སྤོ་ལོ་གཡུག་བཞིན་ཐ་ར་གཡུག་བཏང་ཟེར་གོ་ལེ་ལ། འདི་ཅང་གོ་ཐ་ཁོ་ར་འཇིག་རྟེན་གྲགས་པའི་མཚམས་ལས་རིང་དུ་བརྒལ་ཏེ་འུད་ཆེ་བའི་ངག་གི་བརྗོད་པ་རེད། འུད་བརྗོད་ཀྱི་ཆ་ཆེས་ཆེར་ལྡན་པ་རེད་ལ། ཨོ་ཐམས་ཅད་ཀྱི་མགོ་རྔ་ཐོག་མཐའ་བར་གསུམ་གང་ཡིན་སོང་ན་ར་ཐམས་ཅད་ཀྱི་གོ་རིམ་ངོ་སྤྲོད་གོ་ནི་ཀ་བ་ད་འཇིག་རྟེན་གྲགས་པའི་མཚམས་ལས་རིང་དུ་བརྒལ་ཏེ་འུད་ཆེ་བའི་ངག་གི་བརྗོད་གོ་ནོ་གི་འུད་བརྗོད་ཀྱི་ཆ་འདི་མོ་ཧ་ཅང་མང་པོ་མང་པོ་ཡིན་ལ་ཡོད་ནི་རེད། ཡོད་ནོ་རྒྱུ་མཚན་གི་ད་རྒྱལ་བོ་རཱ་མ་ནའི་གཏམ་རྒྱུད་འདི་དག་འདི་ལ་རྟོག་པ་འཆར་ཡན་རིང་ལུགས་ཀྱི་རྩོམ་གཤིས་ཁྱད་ཆོས་ལྡན་གི་ཟེར་གོ་ནོ་རྒྱུ་མཚན་དང་པོ་མོ་འདི་དག་འདི་རེད། ཨེ་གོ་ཐལ། འདི་འུ་ཆོས་འཛམ་གླིང་གི་རྩོམ་རིག་གི་གྲུབ་མཐའ་གང་དུ་བཏང་འོང་ན། རྒྱལ་བོ་རཱ་མ་ནའི་གཏམ་རྒྱུད་འདི་དག་འདི་ལ་རྟོག་པ་འཆར་ཡན་རིང་ལུགས་ཀྱི་རྩོམ་གཤིས་ཁྱད་ཆོས་ལྡན་གི་ཟེར་གོ་ནི་རེད་ལ། འོ་དེ་དག་དེ་རེད། ད་འུ་ཆོས་མེ་ལོང་མའི་ལུགས་ལྟར་ཡོང་རེད་ད་གོ། སྤྱིར་གི་ལེའུ་གཉིས་པ་ལྟ་བུ་རེད་ད་གོ་རྒྱ་གར་ཤར་ལྷོ་ཐུན་མོང་གི་འདོད་པའི་ལུགས་དེ་དག་དེ་རེད། ལེའུ་དང་པོ་རེད་ད་གོ་རྒྱ་གར་ལྷོ་བ་གི་འདོད་ནི་མ་རེད། རྒྱ་གར་ཤར་བ་གི་ལུགས་རེད་ལ། དེ་དང་ན་ད་རྒྱལ་བོ་རཱ་མ་ནའི་གཏམ་རྒྱུད་འདི་དག་འདི་རྒྱ་གར་ཤར་བ་གི་རྩོམ་གཤིས་ཁྱད་ཆོས་ལྡན། རྒྱ་གར་ཤར་བ། དེ་ན་གོ་གི། ལེའུ་དང་པོ་རྒྱ་གར་ཤར་བ། ད་མེ་ལོང་མ་ལེའུ་དང་པོ་གཉིས་པ་གསུམ་པ་ཟེར་ལེའུ་གསུམ་པོ་ནི་རེད་གོ། ལེའུ་གསུམ་པོ་དེ་ན་ལེའུ་དང་པོ་དེ་གོ་ད་རྒྱ་གར་ཤར་བ་གི་ཁས་ལེན་ནི་ལྷོ་བ་གི་ཁས་ལེན་ནི་ཟེར་ན་ཁས་ལེན་ནི་མ་རེད། རྒྱ་གར་ཤར་བ་ཁེར་མོ་འདི་ཁས་ལེན་ནི་མ་རེད། ལེའུ་གཉིས་པ་དེ་གོ་ད་རྒྱ་གར་ཤར་ལྷོ་གཉིས་ཀས་ཁས་ལེན་ནི་རེད། དེ་དང་ན་རྒྱལ་བོ་རཱ་མ་ནའི་གཏམ་རྒྱུད་འདི་དག་འདི་རྒྱ་གར་ཤར་བ་གི་རྩོམ་གཤིས་ཁྱད་ཆོས་ལྡན་གི། ད་ལྟ་ལེའུ་གཉིས་པ་ར་མི་གཅིག་ས་གི་ཁྱད་ཆོས་མང་བ་བཟུང་ནི་རེད། དེ་གི་ལེའུ་དང་པོ་འདི་དག་འདི་རྒྱལ་བ་རབ་དང་མཉམ་ཉིད་དང་ཟེར་དེ་དང་ཆུང་རྒྱན་10་ཐམ་པ་བོ་ནི་ཡིན་དམ། རྒྱ་གར་ཤར་བ་ཁོ་ན་གི་འདོད་གོ་ནོ་གི་རྒྱན་10་བོ་དང་། ལེའུ་དང་པོ་ནང་ན། འོ་དེ་དག་དེ་རེད། དེ་གི་རྩོམ་གཤིས་ཁྱད་ཆོས་ལྡན་གི། ད་གི་རྒྱ་གར་ཤར་བ་གི་རྩོམ་གཤིས་ཁྱད་ཆོས་འདི་ཅི་ལྟ་བུ་ཞིག་ཡིན་ཟེར་ན། འདི་གི་སྙན་ངག་འབྲི་གོ་ནི་སྐབས་སུ། ཡི་གེ་འཇམ་རྩུབ་དོ་མི་མཉམ་པ། རྩུབ་པའི་ཡི་གེ་མང་བ། དེ་འཕྲོ་གི་ད་ཚེགས་ཆེན་པོས་བརྗོད་དགོས་པ། དེ་འཕྲོ་གི་ཚིག་བསྡུས་ཆེ་བ། ཁ་དམ་དྲགས་པའི་ཁྱད་ཆོས་དེ་ལྡན་ནི་རེད། ད་འུ་ཆོས་བོད་ལ་མཚོན་རྒྱུ་ཡིན་ན་ར་སྔོན་བྱོན་མཁས་དབང་རིམ་བྱོན་གི་ནང་ན། རྩོམ་པ་པོ་རེ་རེ་ལ་རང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 ་གི་རྩོམ་གཤིས་རེ་ཡོད་པ་རེད། ལ་ལ་ཟིག་གི་རྒྱ་གར་ཤར་ལྷོ་གཉིས་ཀ་ཐུན་མོང་གི་འདོད་ནོ་གི་ལེའུ་གཉིས་པ་གི་ལུགས་ལྟར་འབྲི་རྒྱུ་དགའ་གི། ལ་ལ་ཟིག་གི་རྒྱ་གར་ཤར་བ་ཁོ་ན་གི་འདོད་ནོ་གི་ལེའུ་དང་པོ་ལྟར་ཟེར་གོ་ནི་རེད་ལ། དེ་ལྟར་འབྲི་རྒྱུ་དགའ་ནི་གི་རྩོམ་པ་པོ་ཡང་མང་ང་ཡོད་གི། དཔེ་འཇོག་རྒྱུ་ན་འུ་ཆོས་འདི་གི་རྒྱ་གར་ཤར་བའི་ལུགས་ལྟར་བརྩམས་ཆོས་འབྲི་རྒྱུ་དགའ་ནོ་གི་རྩོམ་པ་པོ་ཁག་བཟོ་ནོ་གང་གང་རེད་ཟེར་ན། རྒྱལ་དབང་ལྔ་པ་ཆེན་མོ་གི་བརྩམས་ཆོས་སྐོར་ཟིག་ག་རྒྱ་གར་ཤར་བ་ལེའུ་དང་པོ་གི་ཁྱད་ཆོས་དེ་ལྡན་ནི་རེད། དེ་འཕྲོ་གི་བོད་མཁས་པ་ཚང་། བོད་མཁས་པ་ཚང་གི་བརྩམས་ཆོས་བྱེ་བྲག་པ་སྐོར་ཟིག་ག་ཡང་། ཁོ་གི་རྩོམ་གཤིས་ལ་ཀ་དེ་སོང་ན་རྒྱ་གར་ཤར་བ་གི་རྩོམ་གཤིས་ཁྱད་ཆོས་ལྡན་པ་རེད། ལེའུ་དང་པོ་གི་ལུགས་ལྟར་འབྲི་གི་གདམ་ནི་རེད་ལ། འོ་དེ་རེད། དེ་འཕྲོ་གི་ད་འུ་ཆོས་དེ་རིང་ད་ལྟ་བཤད་གོ་ནོ་གི་ཞང་ཞུང་བ་ཆོས་དབང་གྲགས་པ་འདི་དག་འདི་རེད། འདི་མོ་སྐོར་ཟིག་གི་དེ་སྔོན་མ་ལྟར་རེད་ཐ་ཀོ་ར་རྒྱ་གར་ཤར་བའི་ལུགས་ལྟར་འདི་གི་བརྩམས་ཆོས་སྤེལ་རྒྱུ་ཧ་ཅང་དགའ་གི་ཧ་ཅང་མོས་གི་ཟེར་གོ་ནོ་དེ་རེད། ད་རྒྱ་གར་ཤར་བ་གི་འདི་གི་ཁྱད་ཆོས་འདི་ཆི་ཟེར་ན། ད་ཅི་གོང་ནས་བཤད་ཟིན་པ་བཞིན་དུ་གོ་སླ་བ་མ་ཡིན་པ། ཁ་དམ་པ། གོ་སླ་བ་མ་ཡིན་པ། ཁ་དམ་པ། ཁ་དམ་པའི་ཁྱད་ཆོས་གཙོ་བོ་གང་ནས་བྱུང་སྟངས་ཟེར་ན། ཚིག་བསྡུས་ཆེ་རྒྱུ་མང་ནི་རེད། ཚིག་བསྡུས་ཆེ་རྒྱུ་མང་ནི་རེད། དེ་འཕྲོ་གི་རྒྱ་གར་ལྷོ་བ་ལྟར་འབྲི་ན་ད་འུ་ཆོས་བོད་ཀྱི་མཁས་དབང་རིམ་བྱོན་གྱི་ནང་གི་མཁས་པ་ཕལ་ཆེ་བ་ཟེར། དེའི་ནང་གི་གྲགས་ཆེན་མང་བོ་ཅིག་མཚན་སྙན་གྲགས་ཅན་པོ་བྱུང་ནོ་རྗེ་ཙོང་ཁ་པ་ཆེན་མོ། ཀུན་མཁྱེན་ཀློང་ཆེན་རབ་འབྱམས་པ། ཀུན་མཁྱེན་འཇིགས་མེད་དབང་བོ། དེ་འཕྲོ་གི་དགེ་སྟོན་བློ་བཟང་དཔལ་ལྡན། དགེ་སྟོན་བློ་བཟང་དཔལ་ལྡན་གི་འུ་ཆོས་བརྩམས་ཆོས་ཟིག་འུ་ཆོས་བལྟས་མྱོང་ནི་ཐམ། རྟོགས་བརྗོད་གསེར་གྱི་མེ་ཏོག་འུ་ཆོས་རྟོགས་བརྗོད་གསེར་གྱི་མེ་ཏོག་འུ་ཆོས་སློབ་ཁྲིད་མྱོང་ནི་ལ། དེ་ལྟ་བུ་ད་ཁོ་འདི་གི་ལེའུ་གཉིས་པ་ལས་ལྟར་རྒྱ་གར་ཤར་ལྷོ་ཐུན་མོང་གི་འདོད་པའི་ལེའུ་གཉིས་པ་ལྟར་འབྲི་གདམ་ནི་རེད། དེ་ལྟ་བུ་ད་རྒྱ་གར་ཤར་བ་གི་ཁྱད་ཆོས་གཙོ་བོ་ད་འདི་རེད། ཡི་གེ་འཇམ་རྩུབ་དོ་མི་མཉམ་པ། རྩུབ་པའི་ཡི་གེ་མང་ལ་ཚེགས་ཆེན་པོས་བརྗོད་དགོས་པ། ཚིག་བསྡུས་ཆེ་བའམ་ཁ་དམ་དྲགས་པའི་ཁྱད་ཆོས་དེ་ལྡན། དེ་ལྟ་ན་ཡི་གེ་འཇམ་རྩུབ་ཀྱི་ཁྱད་པར་དེ་གང་ནས་བྱུང་ནི་རེད་ཟེར་ན། གང་ཅི་གང་གི་ཕོ་མོ་བ་ལ་གི་རྟགས་ཀྱི་དབྱེ་བ་ལ་གི་བྱུང་ནི་རེད་མོ། སྒྲ་གདངས་དྲག་ཞན་གྱི་ཆ་ནས་བྱུང་ནི་རེད་ལ། མཁྲེགས་པའི་ཡི་གེ་ན་ཐམས་ཅད་ནི་རྩུབ་པའི་ཡི་གེ་དང་། འཇམ་པའི་ཡི་གེ་ནི་སྒྲ་གདངས་ཞན་པ་ཅན་པོ་ཟེར་གོ་ནི་རེད་ལ། དེ་དག་དེ་རེད། འུ་ཆོས་ད་སྔོན་འཇུག་མིང་གཞི་རྗེས་འཇུག་དང་བཅས་པ་ཐམས་ཅད་ལ་རྟགས་འཇུག་གི་ནང་ན། སྒྲ་གདངས་མཁྲེགས་ཞན་གྱི་ལ་རྐྱེན་གྱིས་དེ་དང་བྱུང་ནས་ཕོ་མོ་མ་ནིང་གི་རྟགས་ཀྱི་དབྱེ་བ་ག་རེ་ཡོད་དམ། རེད་ལ། འོ་དེ་རེད། དེ་དང་ན་ད་རྒྱ་གར་ཤ་བའི་ལུགས་ལྟར་ད་གོ་ད་མ་གཞི་གཙོ་བོ་ཆི་ཟིག་རེད་ཟེར་ན་ཡི་གེ་འཇམ་རྩུབ་དོ་མི་མཉམ་གི། དོ་མི་མཉམ་ནོ་དང་ཆེ་ཤོས་དང་ན་ད་གང་མང་སོང་ནི་ཟེར་ན་རྩུབ་པའི་ཡི་གེ་མང་བ་རེད། སྒྲ་གདངས་དྲག་པོ་ཅན་གྱི་ཡི་གེ་མང་ནི་རེད། ཕོ་ཡིག་མང་སོང་ནི་རེད། དེ་ཟེར་ན་གོ་ག། རྟགས་འཇུག་གི་ནང་གི་ཕོ་མོ་མ་ནིང་ལྟར་ཡོང་བར་ད་གོ་ཕོ་ཡིག་མང་སོང་ནི་རེད་མོ། སྒྲ་གདངས་དྲག་པོ་ཅན་གོ། དེ་མང་སོང་ནི་རེད། དེ་མང་ཞིང་མང་སོང་ནི། མང་སོང་བར་ད་གོ་ད་ཚེགས་ཆེན་པོས་བརྗོད་དགོས་ནི་རེད། དཀའ་ཚེགས་ཆེན་པོས་བརྗོད་དགོས་པ་རེད། ཚིགས་བཅད་ཤོ་ལོ་ཀ་གཅིག་གི། ཚིག་རྐང་གཅིག་གི་ནང་ན། རྩུབ་པའི་ཡི་གེ། རྩུབ་པའི་ཡི་གེའམ་ཡང་ན་སྒྲ་གདངས་དྲག་པོ་ཅན་ཡང་ན་ཕོ་ཡིག་མང་ང་ཡོད་དུས་ད་གོ་སྒྲ་གདངས་དྲག་པོ་ཡིན་ནོ་རྒྱུ་མཚན་གྱིས་འདོན་དགོས་ནི་སྐབས་སུ་དོན་ན་ཁི་ནང་ང་བདེ་ནི་མ་རེད། སྒྲ་དྲག་པོ་ཡིན་ནི་རེད། ཚིག་གྱོང་ཏོ་གི་ལོག་གྱོང་ནི་རེད། དེ་ན་ད་དཀའ་ཚེགས་ཆེན་པོས་བརྗོད་དགོས་པ་རེད། ལྷོད་ཆ་ལྡན་ནི་མ་རེད་ཚིག་ག། དེ་འཕྲོ་གི་ད་ཁུག་ཁྱད་ཆོས་གཞན་ཞིག་ནོ་ཆི་ཟེར་ན་འདི་གི་ཚིག་སྡུད་ཆེ་བ་རེད། འདི་རྒྱ་གར་ཤར་བ་གི་རྩོམ་གཤིས་ར་ཡིན་ན་དྲ་ར། རྒྱལ་བོ་རཱ་མ་ནའི་གཏམ་རྒྱུད་ལ་ཏག་ཏག་འདི་གི་རྩོམ་གཤིས་ཁྱད་ཆོས་འདི་ལྡན་པ་རེད། ཚིག་སྡུད་ཆེ་རྒྱུ་མང་སོང་། ཁ་དམ་དྲགས་པ་དེ་གི་ཁྱད་ཆོས་ལྡན་ནི་རེད། ད་འདི་ཞིབ་ཆ་ལས་ནི་འུ་ཆོའི་སློབ་ཚན་གི་ནང་འདི་གི་ཁྲིད་གཞི་ལ་ཁ་ལྟར་ད་གསལ་བོ་ལས་ཤེས་ཐུབ་གི་གོ། ཡ་ཐོག་མར་ཁྱེད་ཀྱིས་ཟིན་བྲིས་འབྲི་རྒྱུ་མཚམས་ཞོག་ག་ཐོངས། ལྷོ་འདི་ག་ལ་ཁ་དེ། བསླབ་གཞི་ལ་ཁ་དེ་ར། བསླབ་གཞི་ལ་ཁ་དེ་ར་འདི་ན། འདི་རྩོམ་སྟངས་ཀྱི་ཁྱད་ཆོས་ཀྱི་ཆ་ནས་བྱེ་བྲག་ནས་བཤད་ལེ་འོང་ན་ཚིག་གི་སྡེབ་སྦྱོར་གྱི་ཆ་ན་ཁོའི་ཆ་རྐྱེན་ག་འདྲ་ཚང་གི། ད་གཅིག་རེད་གོ། ཚིག་གི་སྡེབ་སྦྱོར་གྱི་ཆ་ནས་ཁི་ཆི་ཟེར་ཟེར་ན་ཚིག་སྡུད་ཆེ་བའམ་ཁ་དམ་དྲགས་པ། རྩུབ་པའི་ཡི་གེ་མང་ཞིང་ཚེགས་ཆེན་པོས་བརྗོད་དགོས་པ། ཡི་གེ་འཇམ་རྩུབ་དོ་མི་མཉམ་པ་བཅས་ཀྱི་ཁྱད་ཆོས་ལྡན། ཨེ་རེད་གི། ཤོག་ངོས་145་ལ་ཀ་ན། ཚིག་སྡུད་ཆེ་བའམ་ཁ་དམ་དྲགས་པ། རྩུབ་པའི་ཡི་གེ་མང་ཞིང་ཚེགས་ཆེན་པོས་བརྗོད་དགོས་པ་ཟེར་ཟེར་ཨེ་རིག་ཐལ། འོ་ཀ་དོག་ཀ་རེད། ད་འདི་ན་ཚིག་སྡུད་ཆེ་བ་རེད། ཚིག་སྡུད་ཆེ་བ་འབའ་ཆེ་དཔེ་བརྗོད་འདི་ལ་ཀ་རིག་ཐུབ་ནི་ཡིན་ད་འོ་ཆེ། ཤེས་ལྟར། རྔ་མའི་སྙིང་པོ་འབར་བྱེད་ནི། རགས་པར་རྩོམ་ཚེ་ཞི་བའི་ཕྱིར། དུག་ཅན་ཕང་བར་འཇུག་རྩོམ་པ། དུག་མཚོ་སྐྲག་པའི་དབུགས་ཀྱིས་ཅི་ཟེར་ནི་རེད། འོ་ཆེ་སྤྱིར་གི་ར་རྒྱལ་བོ་རཱ་མ་ན་གི་གཏམ་རྒྱུད་ཀྱི་གོ་རིམ་དེ་དག་ཏུ་ངོ་སྤྲོད་མ་མྱོང་གོང་བ། ལོ་རྒྱུས་པ་ཚིགས་བཅད་ཤོ་ལོ་ཀ་གཅིག་འདི་ཁྱེར་ཤོག་ནས་ར་སྒོ་གསུམ་ལ་ཀ་ཁྲིད་གཏོང་ར་འདི་གི་ནང་དོན་ཆི་ཟིག་རེད་ཟེར་ན་འཇའ་གོ་ནི་མ་རེད། ཧ་གོ་ནི་མ་རེད། རྒྱུ་མཚན་གང་ནས་བྱུང་བཏང་ཟེར་ན་ཚིག་བསྡུ་རྒྱུ་མང་སོང་ནི་རེད། ད་འུ་ཆོས་གཏམ་རྒྱུད་ཀྱི་གོ་རིམ་ངོ་སྤྲོད་མྱོང་ནོ་རྒྱུ་མཚན་གི་ཕལ་ཆེར་ཚོད་དཔག་ན་འདི་གི་གཏམ་རྒྱུད་ཀྱི་གོ་རིམ་འདི་ཅི་ཞིག་ཡིན་པ་ཤེས་ཐུབ་ནི་རེད། རེད་ལ། དེ་ཀྲི་ཧ་ནུ་མན་ཐ་གི་རྔ་མ་མྱེ་གིས་འབར་གོ་ནི་སྐབས་སུ་རྒྱ་མཚོ་ཆེན་པོ་ཁ་རྒྱུག་གི་སོང་ནི་ར་ཀླུ་ཐམས་ཅད་ཀྱིས་ཕུ་བཏབ་པའི་དབུགས་ཀྱིས་བཅིལ་བ་ཟེར་གོ་ནི་རེད་ལ། འོ་དེ་གི་གནས་སྐབས་དེ་བཤད་ནི་རེད། འདིའི་ནང་ན་ད་ག་མང་ཐལ། སྒྲ་གདངས་དྲག་པོ་ཅན་གྱི་ཡི་གེ་གཅིག་རྗེས་གཉིས་མཐུད་གི་མང་བ་ལས་བྱུང་ནི་རེད། དཔེ་འཇོག་རྒྱུ་ན་འདི་ན་རྩོམ་ཚེ་རྩོམ་པ་བཞད་བཅིལ་དུག་ཅན་དུག་མཚོ་ཟེར་དེ་དང་ཆུང་སྒྲ་གདངས་དྲག་པོ་ཅན། ད་འུ་ཆོས་སློབ་ཚན་ནང་ལྟར་སོང་ད་གོ་རྩུབ་པའི་ཡི་གེ་ཟེར་གོ་ནི་རེད་ལ། ཀ་མོ་མང་ང་ཡོད་དང་མང་ང་ཡོད་ནོ་རྒྱུ་མཚན་གི་ཁི་ནང་ང་བླངས་ན་ཚིག་ལྷོད་ཆ་ཡོད་ནི་མ་རེད། སྒྲ་གདངས་དྲག་པོ་ཅན་གྱི་ཡི་གེ་གཅིག་རྗེས་གཉིས་མཐུད་གི་མང་ང་བྱུང་བཏང་ནི་རེད་ལ། མང་ང་བྱུང་བཏང་ན་ཁི་ནང་ང་བླངས་ན་བདེ་ནི་མ་རེད། ཚིག་གི་ལྷོད་ཆ་དེ་ཉམས་སོང་ནི་རེད། འཇམ་པའི་ཡི་གེ་ཉུང་སོང་ནི་རེད་མོ། དེ་རེད། ད་འདི་ཚིག་བསྡུས་མ་ལས་མ་བྲིས་ཡ་ལྷོད་པོ་ཡི་ལས་ལྷོད་ཆ་ཡོད་གི་ཞིག་ཡིན་ནི་ཡང་ན་མཐར་བྲལ་ལས་ནི་འབྲི་རྒྱུ་ན་འདི་མོ་ལྟ་བུ་ལས་འབྲི་རྒྱུ་ན་ད་ཤོ་ལོ་ཀ་འདི་གང་ན་གང་དང་གང་ན་ཡོད་ན་ར་འུ་ཆོས་དོན་གསལ་བོ་ལས་རྟོགས་ཐུབ་ནི་རེད། དཔེ་འཇོག་རྒྱུ་ན་འདི་ན་རྔ་མའི་སྙིང་པོ་འབར་བྱེད་མེ་ཡིས་ནི། རགས་པར་རྩོམ་པའི་ཚེ་ན་ཞི་བའི་སླད། དུག་ཅན་རྒྱ་མཚོའི་ཕང་བར་འཇུག་པ་ན། གདེངས་ཅན་ཀླུ་རྣམས་སྐྲག་པའི་དབུགས་ཀྱིས་བཅིལ་ཞེ་ན། རྒྱལ་བོ་རཱ་མ་ན་གི་གཏམ་རྒྱུད་ཀྱི་གོ་རིམ་ངོ་སྤྲོད་མ་མྱོང་ན་ར་འདི་གི་ནང་དོན་འདི་གོ་ཐུབ་ནི་དེ་མོ་ལྟ་བུ་ཟིག་རེད་ལ། གཅིག་ན་ཚིག་ལྷོད་ཆ་ཆེ་ནི་རེད། གཉིས་ཀྱི་ན་ཚིག་བསྡུས་མ་ཆེ་ནི་རེད། མ་ཆེ་ནོ་རྒྱུ་མཚན་གི་གོ་སླ་བའི་ཁྱད་ཆོས་དེ་བྱུང་བཏང་ནི་རེད། ད་གོང་མ་ཡིན་ད་གོ་ཚིག་བསྡུ་ཆེ་སོང་ནི་རེད། དེ་ནོ་རྒྱུ་མཚན་གི་གོ་དཀའ་བའི་ཁྱད་ཆོས་ཁ་དམ་པའི་ཁྱད་ཆོས་དེ་བྱུང་བཏང་ནི་རེད་ལ། དེ་རེད། དེ་ཚིག་གི་སྡེབ་སྦྱོར་གི་ཆ་གི་ཁྱད་ཆོས་དེ་རེད། རྒྱན་གི་ཆ་གི་ཁྱད་ཆོས་ནི། མགོ་ནས་མཇུག་བར་དུ་མེ་ལོང་མ་ལས་ཉམས་ལྡན་གྱི་རྒྱན་དང་རབ་བཏགས་ཀྱི་རྒྱན་མང་དུ་བཀོད་ཡོད་ཟེར། དེ་ན་ད་དོགས་གཞི་བཟོ་བཏང་ནི་གོ། ད་ཅི་འུ་ཆོ་སྤྱི་ཆ་ད་ཅི་འུ་ཆོ་སྔ་མ་ཆི་བཤད་བཏང་ཐལ་ཟེར་ན་འདི་རྒྱ་གར་ཤར་བ་གི་རྩོམ་གཤིས་ཁྱད་ཆོས་ལྡན་གི་དེ་ཟེར་བཏང་ནི་རེད་ལ། ལེའུ་དང་པོ་ཟེར་བཏང་ནི་རེད་མོ། འདི་ན་ཉམས་ལྡན་གྱི་རྒྱན་དང་རབ་བཏགས་ཀྱི་རྒྱན་མང་བཟོ་བཏང་ནི་འདི་ལེའུ་གཉིས་པ་ནང་གི་རེད། ལེའུ་གཉིས་པ་ནང་གི་ནི་གོ། ལེའུ་གཉིས་པ་ནང་གི་རེད། ལེའུ་གཉིས་པ་ནང་གི་ཡིན་དང་ན་ད་ཆི་ཟེར་ཟེར་ན། ད་འུ་ཆོ་དོགས་གཞི་ཟིག་དེ་མོ་བཟོ་བཏང་ནི་རེད། འོ་འདི་ལེའུ་དང་པོ་རྒྱ་གར་ཤར་བ་གི་རྩོམ་གཤིས་ཁྱད་ཆོས་ལྡན་ནི་རེད་ཟེར་གི་རེད། འོ་གི་ལེའུ་གཉིས་པ་ནང་གི་རྒྱན་བྱེ་བྲག་པ་སྐོར་ཟིག་ར་ཡོད་གི་དེ་ཟེར་གྱི་རེད་ལ། འདི་འགལ་ཆ་ཡོད་ཟེར་ན་འགལ་ཆ་མེད། ད་ཅི་ཡོད་གོང་གི་སྤྱི་གཞུང་ནས་བལྟས་སོང་ད་གོ། རྒྱ་གར་ཤར་བ་གི་རྩོམ་གཤིས་དེ་ཁྱད་ཆོས་ལྡན་པ་ཡིན། ཤོ་ལོ་ཀ་འགའ་རེ་ལ་ལེའུ་གཉིས་པའམ་ཡང་ན་ཤར་ལྷོ་ཐུན་མོང་གི་འདོད་པའི་རྒྱན་སྐོར་ཟིག་ཡོད། ཡོད་དྲ་ཡ་ཚིག་འདི་དག་འདི་འགལ་བ་མེད། རྒྱུ་མཚན་ཆི་ཟིག་ག་ཟེར་ན་གཅིག་ཆ་ནས་ད་ཅི་གོང་ནས་བཤད་གོ་ནོ་གི་རྒྱ་གར་ཤར་བ་གི་རྩོམ་གཤིས་ཁྱད་ཆོས་ལྡན་གི་ཟེར་གོ་ནོ་དེ་གཅིག་ཆ་ནས་བཤད་ནི་ཡིན། གཉིས་ཆ་ནས་འགལ་བ་མེད་ཟེར་གོ་ནོ་ད་འདི་ན་བཤད་གོ་ནོ་གི་རབ་བཏགས་གི་རྒྱན་དང་ཉམས་ལྡན་གི་རྒྱན་འདི་དག་འདི་ར་རྒྱ་གར་ཤར་ལྷོ་གཉིས་ཀྱི་ཐུན་མོང་གི་འདོད་ནི་རེད་མོ། ཐུན་མོང་གི་འདོད་བཏང་ན་ཤར་བའི་ལུགས་ཟེར་བཏང་ན་ར་འགལ་ཆ་མེད་ཀ། འོ་དེ་དག་དེ་རེད། ད་ཉམས་ལྡན་གྱི་རྒྱན་ར་རབ་རྟོག་གི་རྒྱན་དེ་དག་འདི་མང་ང་ལས་གོ་ནི་རེད། དེ་དང་ན་ཐོག་མར་ཆི་འདི་གི་ཤོ་ལོ་ཀ་དང་པོ་འདི་དེ་གོ། འཛིན་མ་རུས་པའི་གོས་དཀར་ཅན། བ་བུར་ཁྲག་གི་ལྟེང་ཀ་འཁྲིལ། ལ་ལར་ཁྲག་རྒྱུན་དྲོན་མོ་འབབ། སྒྱུ་མའི་དོ་ཤལ་ཅན་དེ་དག། མཆེ་བ་རིང་བའི་ནུ་མ་གཉིས། འགྲན་མདོག་མགྲིན་པ་འདེགས་ཤིང་དགོད། དྲག་ཤུལ་སྤྱོད་པའི་ས་དེ་ཡིས། གཤིན་རྗེའི་གྲོང་ལ་བག་ཡོད་བཞིན་ཟེར་ནི་རེད། འདི་སྲིན་པོ་གི་གླིང་བྲིས་ཡོད་ནོ་གི་གནས་ཚུལ་རེད། སྲིན་པོ་གི་གླིང་བྲིས་ཡོད་ནི་རེད། སྲིན་པོ་གི་གླིང་དེ་དག་ད་སྲིན་པོ་ཐམས་ཅད་ཀྱིས་སེམས་ཅན་གཞན་བསད་བཏང་ནོ་རྒྱུ་མཚན་གྱིས་ས་སྟེང་ཐམས་ཅད་ན་ཀེང་རུས་ར་ཁྲག་གིས་གང་བསྡད་གོ་ཟེར་གོ་ནོ་དེ་རེད་ཡ། དེ་དང་ན་ད་འཛིན་མ་རུས་པའི་གོས་དཀར་ཅན་ཟེར་བཏང་ནི་རེད་ལ། རུས་པ་གང་བསྡད་བཏང་ནི་རེད། མཚམས་མཚམས་ན་ཁྲག་གི་ལྟེང་ཀ་འཁྱིལ་བསྡད་གོ། ས་ཆ་གོར་མ་གོར་མ་ན་ཁྲག་འཁྱིལ་འཁྱིལ་བསྡད་ནི་རེད་ལ། ད་སོ་མ་སེམས་ཅན་གཞན་བསད་བཏང་ནོ་གི། ལ་ལ་ན་ཁྲག་རྒྱུན་དྲོན་མོ་འབབ་གོ། ད་སོ་མ་སེམས་ཅན་གཞན་བསད་བཏང་ནོ་གི་ཁྲག་དྲོན་མོ་དེ་མར་ར་བཞུར་ཡོང་གོ་ནི་རེད་ལ། དེ་མོ་ལྟ་བུ་རེད། དེ་འཕྲོ་གི་སྒྱུ་མའི་དོ་ཤལ་ཅན་དེ་དག་ཟེར་གི། སེམས་ཅན་གཞན་བསད་པར་མ་ཟད་ལ། བསད་བཏང་ནོ་སེམས་ཅན་གཞན་གི་རྒྱུ་མ་སྐེ་སྐྱེས་ཡོང་གོ་ནི་རེད་མོ། སྐེ་བསྐོན་ནས་ཡོང་གོ་ནི་རེད་ལ། དེ་ལྟ་ན་སྒྱུ་མའི་དོ་ཤལ་ཅན་དེ་དག་ཟེར་ནི་རེད། མཆེ་བ་རིང་བོ། ཡ་མཆུ་གཉིས་ཀ་རེད། མ་མཆུ་མ་རེད། ཡ་མཆུ་གཉིས་ཀ་ཧ་ཅང་རིང་སོང་ནོ་རྒྱུ་མཚན་གི་མགོ་སྒུར་རེ་སོང་ན་རང་གི་བྲང་ཁ་གི་ནུ་མ་སྐྲ་གཏོང་གི་འདུག་ལེ་ར། ད་མགོ་སྒུར་ནི་ར་འགྱོ་གི་དེ་ཟེར་ནི་རེད། དྲག་ཤུལ་སྤྱོད་པའི་ས་དེ་ཡིས། ད་གི་སྲིན་པོ་གི་གླིང་དེ་ཟེར་ནི་རེད་གོ། དེ་གི་གཤིན་རྗེའི་གྲོང་ལ་གྲོགས་ལ་བག་ཡོད་བཞིན་གི་ཟེར། གཞུང་གི་ཡིན་གྱི་ན་གཤིན་རྗེའི་གྲོང་དེ་དག་ཏུ་འཇིགས་སུ་རུང་བ་ཟེར་གོ་ནི་རེད། ད་དེ་ད་ལྟ་གཤིན་རྗེ་གི་གྲོང་བ་སྟེང་ན་ར་སྲིན་པོ་གི་གླིང་དེ་དག་ཏུ་འཇིགས་སུ་རུང་བ་ཡིན་བཏང་ནི་རེད་ལ། དེ་ནི་རྒྱུ་མཚན་གི་གཤིན་རྗེའི་གྲོང་ལ་བག་ཡོད་བཞིན་དང་ད་ཟེར་ནི་རེད། ད་གི་དཔེ་བརྗོད་འདི་ནང་མཚོན་དུ་འགྱུར་གྱི་ན། ཚིགས་བཅད་ཤོ་ལོ་ཀ་དང་པོ་ནི་ཉམས་ལྡན་གྱི་རྒྱན་གྱི་ནང་གི་མི་སྡུག་པའི་ཉམས། དེ་འཕྲོ་གི་མཆེ་བ་རིང་བོ་ཟེར་གོ་ནོ་ཚིག་རྐང་ཀ་གཉིས་ཀ་རབ་རྟོག་གི་རྒྱན། དེ་འཕྲོ་གི་ཐ་མ་གཉིས་ཀ་འཇིགས་རུང་གི་ཉམས། ཉམས་ལྡན་གྱི་རྒྱན་གྱི་བྲིས་ནི་རེད་ལ། དེ་མོ་ལྟ་བུ་རེད། དེ་འཕྲོ་གི་ད་འདི་གི་རབ་རྟོག་གི་རྒྱན་གྱི་བྲིས་ན་ཡོད་པ་ནི་མན་ཆད་ན་འོ་ནོ་གི་སྤྲེའུ་མགྲིན་བཟང་དང་བཱ་ལི་གཉིས་ཀ་འཐབ་པའི་གནས་སྐབས་ཀྱི་ཤོ་ལོ་ཀ་ག་རེ་ག་བལྟས་ན་ཤེས་ཐུབ་གི། ག་རེ་ག་ཚིག་ལྷུག་གི་ལམ་ན་མཆན་འགྲེལ་གི་ནི་ཡོད་ནི་རེད། ཡོད་ནོ་རྒྱུ་མཚན་གི་ད་འུ་ཆོས་ཞིབ་བཤད་མི་དགོས་གི་གོ། ཁྱེད་རང་གི་ཟུར་ལྟ་བཏང་ན་ཆོག་གི། ད་གཅིག་རེད། དེ་འཕྲོ་གི་ད་ག་རེ་བྱས་ནས། རྩོམ་ཐང་གི་ཁྱད་ཆོས་གསུམ་པ་མོ། གསུམ་པ་མོ་འདི་ལེགས་བཤད་མང་པོ་བཀོད་ཡོད་པ། ཤོག་ངོས་150་ཐམ་པ་ལ་ག་ན། གཏན་ཚིགས་ཀྱི་རང་བཞིན་ལྡན་པ་དང་ཡང་ན་ཆོས་ཉིད་ཀྱི་རང་བཞིན་ལྡན་པ། ཡང་ན་གཏན་ཚིགས་ཀྱི་རང་བཞིན་ལྡན་པའི་ག་གི་གཏམ་དཔེ་མང་བོ་བཀོད་ཡོད་དང་བྱུང་ནས། ལེགས་བཤད་མང་བོ་བཀོད་ཡོད་དང་བྱུང་ནས། ད་བརྗོད་བྱ་དེ་ལྡན་པའི་སྒོ་ནས་བསྟན་ཡོད་པ་དེ་དག་དེ་རེད། གཏན་ཚིགས་ཀྱི་རང་བཞིན་ལྡན་པའི་ལེགས་བཤད་ཟེར་གོ་ནི་རེད་ལ། ལེགས་བཤད་བཀོད་པའི་བརྗོད་བྱའི་གནད་དེ་དག་དེ་ལྡན་པའི་རང་བཞིན་དང་མཐུན་པར་བྱས་ཏེ་བསྟན་ཡོད་པ་དེ་རེད། དེ་དང་ན་ཤོ་ལོ་ཀ་འདི་སྟེ་གོ། དཔེ་བརྗོད་འདི་ཤོ་ལོ་ཀ་ཨ་ཐར་གི་རྗེས་མ་ག་ན་དེ་ར་ཆོག་པ། གཉིས་གཉིས་བྱིས་པའི་ཁ་ནང་དུ། ནུ་མ་ཡི་ནུ་སོར་ཞུགས་པ་གང་། སོ་རྣོན་སྟ་རེས་འཇིག་པ་ནི། རང་གཞན་གཉིས་ཀ་ཕུང་བྱེད་དོ་ཟེར་ནི་རེད་ལ། འདི་དག་འདི་སྟེ་གོ། འདི་ག་ལེགས་བཤད་ཤོ་ལོ་ཀ་གཅིག་རེད། ལེགས་བཤད་ཤོ་ལོ་ཀ་གཅིག་གི་གཏམ་རྒྱུད་ཀྱི་གོ་རིམ་དེ་ལ་འདི་གི་ལྡན་པའི་རང་བཞིན་དང་ལྡན་པའི་སྒོ་ནས་སྡོམ་ཚིག་བཀོད་པ་རེད། གཏམ་རྒྱུད་ཀྱི་གོ་རིམ་གང་རེད་ཟེར་ན། ག་གི། སྲིན་པོ་རྒྱལ་པོ་མགྲིན་བཅུ་གིས་ལྷ་དབང་ཕྱུག་ཆེན་པོ་བསྟེན་ཏེ་འཆི་མེད་ཀྱི་དངོས་གྲུབ་ཐོབ་ན་འདོད་གོ་ནི་སྐབས། སྔ་ན་ལྷ་མོ་ཨུ་མ་ཡོང་ནི་རེད། དེ་འཕྲོ་གི་སྤྲེའུ་མིག་གསུམ་པ་ཡོང་ནི་རེད་ལ། སྤྲེའུ་མིག་གསུམ་པ་ཡོང་ནི་སྐབས་སུ་ཡུངས་དཀར་གིས་རྒྱབ། ཚིག་རྩུབ་བཤད་ལས་ཕྱིར་ཁོ་རེ་བདའ་བཏང་ནི་རེད་མོ། བདའ་བཏང་ནོ་དེ་ད་མ་འགྲིག་ཐལ་ཟེར་གྱི་རེད་ཡ། སྲིན་པོ་རྒྱལ་པོ་མགྲིན་བཅུ་ཁྱོད་ཀྱིས་སྤྲེའུ་མིག་གསུམ་པ་དེ་ཕྱིར་ར་བདའ་བཏང་ནོ་མ་འགྲིག་ཐལ། ད་ལྟ་རང་གཞན་གཉིས་ཀ་གནོད་ཁྱི་ཟེར། རང་གཞན་གཉིས་ཀ་ཆི་གནོད་སོང་ནོ་ཟེར་ན། གཅིག་ཆ་ནས་སྤྲེའུ་མིག་གསུམ་པ་གི་སེམས་མ་གནོད་སོང་ནི་རེད་ལ། གཉིས་ཆ་ནས་སྤྲེའུ་མིག་གསུམ་པ་གི་དམོད་མོ་བོར་བ་དེ་ལ་རྐྱེན་བྱས་ཏེ་བཏང་བྱུང་ནས་ད་སྔ་མ་ཚ་ཁོའི་རྒྱལ་ཁབ་དེ་དག་དེ་སྤྲེའུ་ལ་རྐྱེན་བྱས་ཏེ་འཇིག་སོང་ནི་རེད་མོ། ད་ཅི་སྔ་ནས་དམོད་མོ་གཉིས་ཀ་ར་དེ་སོང་ནི་རེད། བཙུན་མོ་ག་གི་ལྷ་མོ་ཨུ་མ་གིས་ཆི་ཟེར་གི་ཟེར་ན། ད་སྔ་མ་ཚ་ཁྱོད་ཀྱི་རྒྱལ་ཁབ་དེ་འཇིག་གོ་ར་ད་ཁོ་བུད་མེད་ལ་རྐྱེན་བྱས་ཏེ་འཇིག་ག་ཟེར་ནི་རེད། སི་ཏཱ་ལ་རྐྱེན་བྱས་ཏེ་འཇིག་སོང་ནི་རེད་མོ། སྲིན་པོ་གི་གླིང་དེ། སྤྲེའུ་མིག་གསུམ་པ་གིས་ད་སྔ་མ་ཚ་ཁྱོད་ཀྱི་རྒྱལ་ཁབ་དེ་འཇིག་གོ་ར་ད་འཇིག་གོ་ནི་སྐབས་སུ། སྤྲེའུ་ལ་རྐྱེན་བྱས་ཏེ་འཇིག་ག་ཟེར་ནི་རེད་ལ། སྤྲེའུ་ཧ་ནུ་མན་ཐ་རྐྱེན་བྱས་འཇིག་སོང་ནི་རེད་མོ། དེ་དེ་སོང་ནི་རེད། དེ་དང་ད་ཁྱེད་ག་དེ་གི་སྤྲེའུ་ཧ་ནུ་མན་ཐ་མར་གོ། སྤྲེའུ་མིག་གསུམ་པ་འདི་དག་འདི་ཕྱིར་ཁོ་རེ་བདའ་བཏང་ནོ་དེ་མ་འགྲིག་ཐལ། རང་གཞན་གཉིས་ཀའི་ཕྱོགས་བར་མི་ཧྲ་གི། གཅིག་ཡིན་ན་སྤྲེའུ་མིག་གསུམ་པ་གི་སེམས་མ་གནོད་བཅུག་གི། གཉིས་ཡིན་ན་སྤྲེའུ་མིག་གསུམ་པ་གི་དམོད་མོ་བོར་བ་དེ་ལ་རྐྱེན་དེ་བཏང་བྱུང་ནས་ཁྱོད་རང་ག་ར་ཕན་པ་སྤུ་ཙམ་ཡང་མེད་གི། གནོད་པ་གི་སྐོར་ནི་རེད་ལ། དེ་ད་ལེགས་བཤད་ཤོ་ལོ་ཀ་གཅིག་གི་འདི་གི་སྤྱི་སྡོམ་མི་བཏང་ནི་རེད། གཉིད་དུ་ཡུར་ཟིན་པའི་བྱིས་པ་གི་ཁ་ནང་ང་ཨ་མ་གིས་ནུ་མ་བཞག་བཞག་གཉིད་གོང་ནས་སོ་བཏབ་བཏང་ནི་རེད། ནུ་མ་ལ་ཀ་རྨ་འདི་གི་རྨ་ཁ་བཏོད་བཏང་ནི་རེད་ལ། རྨ་ཁ་བཏོད་བཏང་ནོ་དེ་ད་མ་འགྲིག་ཐལ་ཟེར་ནི་རེད། རང་གཞན་གཉིས་ཀ་ར་གནོད་གི། རང་གཞན་གཉིས་ཀ་གང་གནོད་གི་ཟེར་ན། གཞུག་ནས་ནུ་མ་ནུ་གོ་ནི་སྐབས་སུ། ཞ་ཡི་གིས་ནུ་མ་ནུ་མི་ཐུབ་པ་དང་། ཡང་ན་ནུ་གོ་ནི་སྐབས་སུ་ཨ་མ་ལ་ཡང་ན་ཟུག་གི་སྡུག་བསྔལ་སྐྱེད་པ་ཟེར་གོ་ནི་རེད་ལ། དེ་གི་རང་གཞན་གཉིས་ཀ་ར་གནོད་སྐྱེལ་ཟེར་ནི་རེད། ཨ་མ་ལ་རྨ་ཁ་བཟོས་པ་དེ་ནི་ན་ཟུག་གི་སྡུག་བསྔལ་སྐྱེད་པ་དང་། ན་ཟུག་གི་སྡུག་བསྔལ་སྐྱེད་པ་དེ་ལ་རྐྱེན་བྱས་ཏེ་བཏང་བྱུང་ནས་ཞ་ཡི་གིས་ནུ་མ་ནུ་མི་ཐུབ་པ་བྱུང་ནི་རེད་མོ། རེད་ལ། འོ་དེ་མོ་ལྟ་བུ་རེད། དེ་འཕྲོ་གི་ད་འདི་སྟེ། ཤོ་ལོ་འདི་དཔེ་བརྗོད་ལ་གཉིས་པ་མོ་གི་གཞུག་གི། ཡང་ཨ་ཐུར་གི་ཤོ་ལོ་ཀ་ཨ་ཐུར་གི་རྗེས་མ་བོ་གི་ན་དེ་ར། ལེགས་བཤད་ཤོ་ལོ་ཀ་གི་ན་དེ་ར། ཡན་ལག་ཅུང་ཟད་ཉམས་གྱུར་ན། སྨན་དཔྱད་དཀའ་བ་མ་ཡིན་ཡང་། སྙིང་ལ་ཚེར་མ་ཞུགས་ན་ནི། ཚེར་འཛིན་དག་གིས་འདོམས་པར་དཀའ། དེ་ཟེར་ག། ཡན་ལག་ཟེར་གོ་ནོ་འདི་ལུས་གི་ཡན་ལག་རེད། རྐང་ལག་བཞི་བོ་དང་མགོ་བོ་འདི་དག་འདི་མི་གཞན་གྱིས་མཚོན་གྱིས་བརྒྱབ། གྲི་གིས་བརྒྱབ་པའི་རྨ་ཁ་བཟོས་བཏང་ན། སྐྱོན་བྱས་བཏང་ན། རྐང་བ་ཆག་སོང་ན། ལག་པ་ཆག་སོང་ན་ཟེར་གོ་ནི་རེད་ལ། འདི་སྨན་པ་བསྟེན་ནས་སྨན་བཅོས་བྱས་ན་བྱ་ཐབས་ཡོད་ནི་རེད་ཟེར་ན། བྱ་ཐབས་ཡོད་ནི་རེད་ཟེར་ནི་རེད། འོན་ཀྱང་ཆི་གི་ཟེར་ན། སྙིང་གི་སྟེང་ང་ཚེར་མ་ཟུག་སོང་ན་ད་བྱ་ཐབས་མེད་ཟེར་གོ་ནི་རེད། ཚེར་འཛིན་ཟེར་གོ་ནོ་ཀ་འུ་ཆོས་འཇབ་ཙེ་ཟེར་ནི་རེད་ལ། རྒྱ་སྐད་གི་ཉེ་ཟིག་ཟེར་ནི་རེད་ལ། འོ་དེ་མོ་ལྟ་བུ་ཡིན་ཐག་གོ་དེ་གི་ར་ལེན་མི་ཐུབ། བཅོས་སུ་མེད། བསྒྱུར་དུ་མེད། བཟློག་ཏུ་མེད་ཟེར་གོ་ནི་རེད། ད་འདི་གི་གཏམ་རྒྱུད་ཀྱི་གོ་རིམ་འདི་གི་མར་གོ་ལེགས་བཤད་ཤོ་ལོ་ཀ་འདི་གི་གཏམ་རྒྱུད་ཀྱི་གོ་རིམ་གང་ལ་སྡོམ་ཚིག་བཀོད་པ་རེད་ཟེར་ན། ག་ན་སྡོམ་ཚིག་བཀོད་བཏང་ནི་རེད། སྲིན་པོ་རྒྱལ་པོ་མགྲིན་བཅུ་འདི་ཐོག་མར་སི་ཏཱ་འཕྲོག་གི་ཡོང་གོ་ནི་སྐབས་སུ་རི་དྭགས་ཟིག་ག་སྐྱེལ་དྲིལ་ཡོང་ནི་རེད། རི་དྭགས་དེ་མཐོང་མཁན་ནི་ལང་ཀ་མ་ན་ཡང་མ་རེད། རྒྱལ་པོ་རཱ་མ་ན་ཡང་མ་རེད། སུས་རིག་སོང་ནི་རེད་ཟེར་ན། སི་ཏཱ་གིས་རིག་སོང་ནི་རེད་ལ། སི་ཏཱ་གིས་རིག་པར་མ་ཟད་རྒྱལ་པོ་རཱ་མ་ན་བཤད་ལས་ནི་རེད། ཁྱོད་སོང་ནས་རི་དྭགས་ཁ་བཟུང་བ་ཤོག་ཟེར་ནི་རེད་ལ། ཀ་ཐོག་མར་སི་ཏཱ་གིས་མཐོང་བ་རིག་པ་དང་ཡང་ན་སི་ཏཱ་གིས་སྐད་ཆ་དེ་ལྟ་བུ་བཤད་དགོས་པ་ནི་སྔོན་ལས་སུ་བཀོད་པ་ཡིན་ཟེར་གོ་ནི་རེད། སྐྱེ་བ་སྔོན་གྱི་ལས་དབང་སུ་བཀོད་པ་ཡིན་ཟེར་གོ་ནི་རེད་ལ། ལས་དབང་སུ་བཀོད་པ་ཡིན། དེ་བཅོས་སུ་མེད། བསྒྱུར་དུ་མེད། བཟློག་ཏུ་མེད་ཟེར་ནི་རེད། ད་ལྟ་དཀོན་མཆོག་གིས་ན། སྙིང་གི་སྟེང་ང་ཚེར་མ་ཟུག་སོང་ད་གོ་སུ་དང་སུ་ཡང་བྱ་ཐབས་མེད་པ་ཟེར་གོ་ནི་རེད་ལ། བཅོས་ཐབས་མེད་པ་བཟློག་ཐབས་མེད་པ་དེ་གི་ག་རེ། ཤོ་ལོ་ཀ་འདི་དག་འདི་གི་ལེགས་བཤད་ཤོ་ལོ་ཀ་འདི་གི་གཏམ་རྒྱུད་ཀྱི་གོ་རིམ་དེ་ལ་སྡོམ་ཚིག་བཀོད་པ་རེད། དེ་འཕྲོ་གི་ད་ག་རེ་བྱས་ནས། རྩོམ་སྟངས་ཀྱི་ཁྱད་ཆོས་ཨ་ཐུར་གི་མཇུག་མ་བོ་རེད་ལ། མཇུག་མ་བོ་འདི་དག་འདི་ལེགས་བཤད་མི་ཉུང་བ་ཞིག་བཀོད་ཡོད་པ། མར་གོ་འདི་གི་ཀ་རྩོམ་མ་བྱུང་ཡོད་པ་རེད། ཞང་ཞུང་བ་ཆོས་དབང་གྲགས་པ་གིས་བརྩམས་ནོ་གི་རྒྱལ་པོ་རཱ་མ་ནའི་གཏམ་རྒྱུད་ཀྱི་ནང་ན། གཏམ་རྒྱུད་འདི་གི་ཐོག་མཐའ་བར་གསུམ་ན་ཀ་རྩོམ་མང་ང་ལས་ཡོད་གི། གསལ་བྱེད་སུམ་ཅུ་ལ་བྱུང་བའི་ཀ་རྩོམ་ཟེར་གོ་ནི་རེད་ལ། འདི་དག་འདི་རེད། ཆི་ཆི་ཅ་དེ་ཀ་ན་སྟེ། ཅ་དེ་ཀ་ངོ་ཆེ་ང་ན་ར་ངོ་སྤྲོད་ཡོང་མྱོང་ནི་རེད། དེ་རིང་རང་བྱུང་གི་རྩོམ་ཡིག་གཅེས་བསྡུས་ཁྲིད་གོ་ནི་སྐབས་སུ་ཤ་པ་ལ་གྲོས་འདེབས་པ་དེ་ཚོའི་ཐིགས་པ་སྐབས་ན་བོད་ཀྱི་ཀ་རྩོམ་འབྲི་སྟངས་ཀྱི་རྣམ་པ་ལ་སྤྱིར་བཏང་ནས་རྣམ་པ་བདུན་ཡོད། ཨ་ཐུར་གི་མཇུག་མ་བོ་གང་ཡིན་ཟེར་ན་ཚིག་རྐང་གཅིག་ལ་གསལ་བྱེད་ཀྱི་ཡི་གེ་གཅིག་མང་དུ་ངེས་པར་བྱེད་པ་དེ་ཡིན་ད། ཡིད་ལ་འོང་ཐལ། བོད་ཀྱི་ཀ་རྩོམ་འབྲི་སྟངས་ཀྱི་རྣམ་པ་ལ་སྤྱིར་བཏང་ནས་བཤད་ཡོང་ན་རྣམ་པ་བདུན། ལུགས་འབྱུང་ལུགས་ལྡོག་ལྟ་ལས་བརྩིས་ཡོང་ནི་ཡིན་ད། དེ་ཡིན་ན་ད་ཨ་ཐུར་གི་མཇུག་མ་དེ་ཆི་ཟིག་ཡིན་ཟེར་ན་ཚིག་རྐང་གཅིག་ལ་གསལ་བྱེད་ཀྱི་ཡི་གེ་གཅིག་མང་དུ་ངེས་པར་བྱེད་པ་རེད། དེ་ལྟ་བུ་ད་གང་རེད་ཟེར་ན་འདི་ལྟ་བུ་རེད། ཅ་དེ་ཀ་ན་སྟེ་གོ། ཅ་ཅོ་གླུ་ཡིས་ཅོ་ནེའི་མགྲིན་ཁྱོད། ཅི་ཡང་མཆོད་ཚིག་ཅེ་སྤྱང་སྐད་མཚུངས་ལུས་ཞི་ཞིང་། ཆ་ལུགས་རྫོགས་པའི་ཆོ་ག་ལམ་པའི་ཕྱི་གཙང་མཆོད་ཡོན་རིན་ཐང་ཆེ་བའི་སྐྱོགས་ནང་དུ། ཇ་ཡི་བཏུང་བས་ཨུ་མའི་ཆུ་བོ་ཇི་ཙམ་རྒྱས་པའི་ཇེ་མང་འདོད་ཡོན་ཇི་རྩེ་ཤེས་སོགས་གསུང་འདི་དག། ཉ་གང་ཟླ་བར་འཆི་བའི་ཉེ་བོ་ཉེ་བའི་སྐབས་མེད། ཉོ་ཚོང་ཉུང་ངུ་མིན་འདི་སླད་དུ་འོ་དེ་ཟེར་ཡོད་ཀ། འདི་མོ་ལྟ་བུར་ཐག་གོ་ད་ཀ་རྩོམ་འབྲི་སྟངས་ཀྱི་རྣམ་པ་ལ་ཀ་གི་ཚིག་རྐང་གཅིག་ལ་གསལ་བྱེད་ཀྱི་ཡི་གེ་གཅིག་མང་དུ་ངེས་པར་བྱེད་པ་རེད། ད་འདིའི་ནང་ན་ཅ་རི་རི་ཐག་གོ་ཅ་ལྔ། ཆ་རི་ཐག་གོ་ཆ་ལྔ། ཅ་ཆི་རི་ཐག་གོ་ཅ་ཆི་ན་ལྔ་ངེས་ཀྱི་བཞག་ནོར་གོ། འདིའི་སྐབས་བར་ཐག་གོ་མིང་གཞི་རྐྱང་བ་ཡིན་དགོས་ནི་ངེས་པ་ཡོད་གི་ཟེར་ན་མེད་གི། དབྱངས་སྦྱར་ན་ཡང་ཆོག་གི། མ་གཞི་མིང་གཞི་གཅིག་ཡིན་བཏང་ན་ཆོག་གི། དབྱངས་སྦྱར་ན་ཡང་ཆོག་གི། དེ་འཕྲོ་གི་ད་སྔོན་རྗེས་ཡོང་ན་ཡང་ཆོག་གི། འདི་གི་ནང་དོན་འདི་གང་ནས་བྱུང་ནི་རེད་ཟེར་ན། སྲིན་པོ་རྒྱལ་པོ་མགྲིན་བཅུ་གིས་ལྷ་དབང་ཕྱུག་ཆེན་པོ་བསྟེན་གོ་ནོ་གི་གནས་སྐབས་དེ་བཤད་ནི་རེད། ད་དུས་ཚོད་ཡུན་རིང་ཟིག་ག་བསྟེན་ནི་རེད། ཁོས་འཆི་མེད་ཀྱི་དངོས་གྲུབ་ཨེ་ཐོབ་ཐལ། མ་ཐོབ་ནི་རེད་ལ། མ་ཐོབ་ན་ར་ཡིད་མ་ཕམ་མ་དེ་དང་ཆུང་ནི་ར་ད་འོང་བཟོ་ར་ར་ཤི་རི་ལི་ར་ལྷ་དབང་ཕྱུག་ཆེན་པོ་བསྟེན་གོ་ནི་རེད་ལ། དེའི་སྐབས་ཀྱི་གནས་ཚུལ་དེ་བཤད་ནི་རེད། ད་ཅི་འུ་ཆོས་འདི་ཁ་ཅིག་ལྟར་ཤེས་ཐུབ་གི། ཅ་ཅོ་གི་གླུ་ཡིས་ཅོ་ནེའི་མགྲིན་ཁྱོད། ཅོ་ནེའི་མགྲིན་ཁྱོད་ཀ་ལྷ་དབང་ཕྱུག་ཆེན་པོ་རེད། ཅོ་ནེའི་མགྲིན་ཟེར་ནི་རེད། ཅོ་ནེའི་མགྲིན་འདི་འུ་ཆོས་བོད་ཀྱི་སྲོལ་རྒྱུན་རྩོམ་རིག་གི་ནང་གི་ཅོ་ནེའི་མགྲིན་འདི་རྒྱུན་ལྡན་གྱི་བྱུང་ནི་བྱུང་གི་འདུག་ནི་ད། འདི་སྐྱབས་ཡང་ན་མགོན་ཡང་ན་མཐོ་ས་ནས་དམའ་ས་ནས་མཐོ་སར་འདྲེན་པ། ཡང་ན་སྡུག་བསྔལ་ལས་སྐྱོབ་མཁན་དེ་མོ་མྱིང་ང་ཅོ་ནེའི་མགྲིན་ཟེར། དེ་ན་གོ་གི། ཅོ་ནེའི་མགྲིན་ཟེར་གོ་ནོ་ཀ་སྤྱིར་གི་ཚིག་འགྲེལ་གི་ལ་གི་སོང་ན། དོན་འགྲེལ་གི་ལ་གི་སོང་ན་དེ་རེད། ཚིག་འགྲེལ་གི་ལ་གི་སོང་ན་ཅོ་ཟེར་གོ་ནོ་ཀ་ཅོ་ཐོ་རེད། སྒྲ་ཅོ་ཐོ་གི་ཤེས་གི། རེད་ལ། ཅོ་ཐོ་ནས་དྲངས་པ་དེ་ཟེར་ན་འདྲ། ད་ཡིན་ན་མིན་ན་ཅོ་ཐོ་བཟུང་འདྲེན་དགོས་དོན་ངོ་མ་མེད་གི། གང་ལྟར་ཀྱང་དམའ་ས་ནས་མཐོ་སར་དེ་ཚིག་འགྲེལ་གི་ལ་གི་སོང་ནི་རེད་གོ། ཚིག་འགྲེལ་དེ་གི་སྟོན་པའི་བསྟན་པའི་དོན་འགྲེལ་ནི་གང་རེད་ཟེར་ན། དམའ་ས་ནས་མཐོ་སར་འདྲེན་པ་དང་འདྲེན་པའི་སྐྱོབ་མཁན་ཟེར་གོ་ནི་རེད་ལ། ཡང་ན་སྡུག་བསྔལ་ལས་སྐྱོབ་མཁན་དེ་མོ་ཟིག་གི་མྱིང་ད་ཅོ་ནེའི་མགྲིན་ཟེར་ནི་རེད། ད་འདིའི་སྐབས་ནས་ལྷ་དབང་ཕྱུག་ཆེན་པོ་གོ་དགོས་ནི་རེད། ལྷ་དབང་ཕྱུག་ཆེན་པོ་དེ་ལ་ག་གི་སྲིན་པོ་རྒྱལ་པོ་མགྲིན་བཅུ་གིས་མཆོད་པའི་གླུ་ལ་སོགས་པ་ལེན་གོ་ནི་རེད། མཆོད་པའི་ད་ལེན་གོ་ད་གོ་ཅ་ཅོ་གླུ་ཡིས་ལེན་གོ། སྐད་གསང་མཐོན་པོར་སྒྲོག་པ་རེད་ལ། མཆོད་པའི་ཚིག་བཤད་མཆོད་པའི་ཚིག་དེ་དག་ད་གླུ་རུ་ལེན་པ་རེད། ཅོ་ནེའི་མགྲིན་ཁྱོད་ཅི་ཡང་མཆོད་གི་ཟེར་ནི་རེད། ཅི་ཡང་མཆོད་པ་འདི་མི་ཤེས་རྒྱུ་མེད་ཀ། ཅི་ཡང་མཆོད་ཚིག་མཆོད་པའི་ཚིག་དེ་དག་ད་སྐད་མགོ་དམའ་མོ་ལས་བཏོན་པ་རེད་ཟེར་ན་མ་རེད། སྐད་གསང་མཐོན་པོར་སྒྲོག་པ་ཅེ་སྤྱང་གི་སྐད་དང་མཚུངས་པ་ལས་སྐད་གསང་མཐོན་པོར་ལས་སྒྲོག་ནི་རེད། མཆོད་པའི་ཚིག། ད་མཆོད་པའི་མཆོད་ཚིག་གི་ཤོ་ལོ་ཀ་ལྟ་བུ་ཟེར་གྱི་རེད་ལ། དེ་ཟེར་གྱི་རེད། དེ་འཕྲོ་གི་ད་དེ་ཡན་ཆད་ཀྱི་དུས་ཚོད་ཡུན་རིང་ཟིག་ག་ལྷ་དབང་ཕྱུག་ཆེན་པོ་བསྒྲུབས་ཡིན་ནི་ར་འཆི་མེད་ཀྱི་དངོས་གྲུབ་ཐོབ་ན་འདོད་གོ་ནི་ར། འཆི་མེད་ཀྱི་དངོས་གྲུབ་མ་ཐོབ་ནོ་རྒྱུ་མཚན་གི་མ་དགའ་ནས་ལུས་པོ་ལྕི་གོ། མ་དགའ་བའི་ཉམས་རེད། ལུས་ལྕི་ལྕི་གི་འགྱོ་གོ་ཟེར་གི། ལུས་པོ་ལྕི་བ། ལྕི་གི་ལྕི་གི་འགྱོ་གོ་ཟེར་གི། འོ་དེ་རེད། མ་དགའ་དེ་དང་ཆུང་ལུས་ལྕི་གོ་གི། སུའི་ལུས་ལྕི་གོ་ནི་རེད་ཟེར་ན། སྲིན་པོ་རྒྱལ་པོ་མགྲིན་བཅུ་གི་ལུས་ལྕི་གོ་ནི་རེད་མོ། ཆ་ལུགས་རྫོགས་པའི་ཆོ་ག་ལ་འབད་ཟེར་གི། ད་ལྷ་དབང་ཕྱུག་ཆེན་པོ་འདི་མཆོད་གོ་ནོའི་སྐབས་སུ་ག་གི་སྲིན་པོ་རྒྱལ་པོ་མགྲིན་བཅུ་ནི་འདུག་སྟངས་ཀྱི་ཆ་ལུགས་ཀྱི་རྣམ་པ་ལ་ག་གི་རྫོགས་པར་བསྡད་དེ། ད་ཆོ་ག་ལ་འབད་གི། མཆོད་པའི་ཆོ་ག་ལ་འབད་གི། ད་ཆོ་ག་གང་གང་འབད་གོ་ཟེར་ན། ཆུ་གཙང་མ་གི་མཆོད་ཡོན་རིན་ཐང་ཆེ་ནོ་གི་སྐྱོགས་གི་ནང་ང་བཞག། དེ་བསྐོལ་ནས་ཇ་གི་ལོག་གི་ཞིག་བཏང་ནི་རེད་ལ། ཁ་མདོག་བཟང་བ་རོ་མངར་བ་ལ་སོགས་པ་ཇ་གི་བཏུང་བ་གི་ཨུ་མའི་ཇོ་བོ་ཞེས་པ་འདི་ལྷ་དབང་ཕྱུག་ཆེན་པོ་རེད་མོ། ཨུ་མའི་ཇོ་བོ་ཟེར་བཏང་ན་ལྷ་དབང་ཕྱུག་ཆེན་པོ་གི་ཆུང་མ་ནི། ཨུ་མ་རེད་ལ། ཨུ་མའི་ཇོ་བོ་ཟེར་ན་འོ་ཁྱེད་ད་རོ་ཁྱེད་སྐད་ཆ་བཤད་ན་ཨུ་མ་གི་རྒད་པོ་ཟེར་ནོ་གཉིས་ཀ་གཅིག་རེད་མོ། ཨུ་མའི་ཇོ་བོ་འདི་དག་འདི་ཨུ་མའི་ཇོ་བོ་ཇི་ཙམ་དགྱེས་པའི་ཇེ་མང་དུ་ཆེས་དགའ་ན་དེ་ལྟར་དུ་ད་གི་མཆོད་པའི་དངོས་རྫས་འདོད་ཡོན་གྱི་དངོས་པོ་དེ་དག་འདི་ཇེ་མང་ཇེ་མང་ཉི་མ་རེ་རེ་བཞིན་དུ་ཇེ་མང་བཏང་ནི་རེད། ད་མཆོད་པའི་དངོས་རྫས་ཀྱི་ནང་ན་ཆི་ཡོད་གི་ཟེར་ན། ས་ཆ་ཇི་སྲིད་ཡིན་ནས་བུད་ནོ་གི་གོས་ལ་སོགས་པ་ཡོད་གི། ད་རྒྱུ་ནོར་ལོངས་སྤྱོད་ཟོང་འདི་དག་ཡོད་དང་ནི་རེད་ལ། འདི་རིགས་ཡོད་གི། འདི་རིགས་ལྷ་དབང་ཕྱུག་ཆེན་པོ་ཁྱོད་ཡར་ར་འབུལ་གོ་ནོ་གི་རྒྱུ་མཚན་ཆི་ཟེར་ན། སྲིན་པོ་རྒྱལ་པོ་མགྲིན་བཅུ་གི་ཉ་གང་གི་ཟླ་བ་ལ་ཀ་འཆི་བའི་ཉི་འོད་ཉེ་བའི་སྐབས་མེད་པའི་ཆེད་དུ་ཡིན་ཟེར་གྱི་རེད་གོ། ཟླ་བ་ལ་ཀ་ཉི་འོད་མི་འཕྲོ་བའི་ཆེད་དུ། སྲིན་པོ་རྒྱལ་པོ་མགྲིན་བཅུ་ལ་ཀ་འཆི་བ་མི་བྱུང་ཆེད་དུ་རེད་ལ། འོ་འདི་ཉོ་ཚོང་ཉུང་ངུ་ཟིག་མིན། ཉོ་ཚོང་ཆེན་པོ་འདིའི་ཆེད་དུ་ད་ཉི་མ་རེ་རེ་བཞིན་དུ་མཆོད་པའི་དངོས་པོ་ཡར་ར་འབུལ། ད་མཆོད་པའི་ཚིག་ལ་སོགས་པ་གསང་ཐོར་བསྒྲགས་ཡིན་ནི་ར་ལྷ་དབང་ཕྱུག་ཆེན་པོ་ཁྱོད་མཆོད་གི་ཡོད་ཟེར་གོ་ནོ་དེ་རེད། འདི་གཏམ་རྒྱུད་ཀྱི་གོ་རིམ་གང་རེད་ཟེར་ན། སྲིན་པོ་རྒྱལ་པོ་མགྲིན་བཅུ་ཡིས་ལྷ་དབང་ཕྱུག་ཆེན་པོ་མཆོད་གོ་ནི་རེད་ལ། འཆི་མེད་ཀྱི་དངོས་གྲུབ་ཐོབ་ན་འདོད་ལས་ལྷ་དབང་ཕྱུག་ཆེན་པོ་མཆོད་གོ་ནོ་གི་གནས་སྐབས་དེ་དག་དེ་རེད། དེ་ལྟ་ན་རྩོམ་སྟངས་ཀྱི་ཁྱད་ཆོས། ད་ག་རྣམ་པ་དེ་ཆོ་འགའ་གི་ལམ་ནས་བཤད་ཚར་སོང་ནི་རེད་གོ། ད་སྤྱི་ཕྱོགས་ནས་བཤད་ནས་བར་ཐག་གོ། ད་འདི་རེད། ད་ཅི་གོང་ནས་བཤད་ནས་བར་ཐག་གོ། འཛམ་གླིང་གི་རྩོམ་རིག་གི་གྲུབ་མཐའ་གང་དུ་བཏང་སོང་བར་ཐག་གོ། རྟོགས་པ་འཆར་ཡན་ལ་ག་གི་རང་རིག་པ་གི་རྩོམ་གཤིས་ཁྱད་ཆོས་ལྡན་གི། དེ་གཅིག་རེད་ལ། དེ་འཕྲོ་གི་མེ་ལོང་མའི་ལུགས་ལྟར་སོང་བར་ཐག་གོ། ལེའུ་དང་པོའམ་ཡང་ན་རྒྱ་གར་ཤར་བ་གི་འདོད་པའི་ལུགས་ལྟར་འབྲི་གི་ད་གོ། འདི་གི་ཁྱད་ཆོས་གཙོ་བོ་ནི་ཆི་ཟིག་ཡིན་ཟེར་ན། རྒྱ་གར་ཤར་བའི་ལུགས་འདི་ལ། རྩུབ་པའི་ཡི་གེ་མར་ཡི་གེ་འཇམ་རྩུབ་དོ་མི་མཉམ་ཅིང་། རྩུབ་པའི་ཡི་གེ་མང་ནོ་རྒྱུ་མཚན་གྱིས་དཀའ་ཚེགས་ཆེན་པོས་བརྗོད་དགོས་པ། དེ་འཕྲོ་གི་ཚིག་བསྡུས་ཆེ་བའང་ཁ་དམ་དྲགས་པ། ཚིག་བསྡུས་ཆེ་སོང་ད་གོ་ངམ་ངམ་ཤུགས་ཀྱིས་ཁ་དམ་དྲགས་པའི་ཁྱད་ཆོས་དེ་ར་ཐོན་བཏང་ནི་རེད། འདི་མོ་གི་ཁྱད་ཆོས་བཏང་ནི་རེད། འདི་མེ་ལོང་མའི་ལུགས་ལྟར་སོང་ད་གོ་རྒྱ་གར་ཤར་བ་གི་རྩོམ་གཤིས་ཁྱད་ཆོས་དེ་ཡོད་གི་ཟེར་ནི་རེད་མོ། འོ་དེ་རེད། ཡ་དེ་རེད། དེ་དང་ན་ག་རེ་གོ། ཇོ་བོ་རཱ་མ་ཎའི་གཏམ་རྒྱུད་འདི་དེ་རིང་འུ་ཆོས་ངོ་སྤྲོད་ལས་ཚར་སོང་ནི་རེད། འདིའི་གཞུག་ན་འུ་ཆོ་བསམ་གཞིག་ཟེར་ར་འདང་རྒྱག་རྒྱུ་བཟོ་ནོ་ཟིག་ག་ཆི་ཟིག་ཡིན་དུ་ཟེར་ན། ཇོ་བོ་རཱ་མ་ཎའི་གཏམ་རྒྱུད་ལ་རྟོགས་པ་འཆར་ཡན་རིང་ལུགས་ཀྱི་རྩོམ་གཤིས་ཁྱད་ཆོས་ལྡན་ཞེས་པའི་རྒྱུ་མཚན་ཆི། ཨེ་གོ་ཐལ། ཇོ་བོ་རཱ་མ་ཎའི་གཏམ་རྒྱུད་ལ་རྟོགས་པ་འཆར་ཡན་རིང་ལུགས་ཀྱི་རྩོམ་གཤིས་ཁྱད་ཆོས་ལྡན་ཞེས་པའི་རྒྱུ་མཚན་ཆི། ད་གང་ནས་འདྲེན་དགོས་ནི་རེད་ཟེར་ན། ཐོག་མར་རྟོགས་པ་འཆར་ཡན་རིང་ལུགས་ཟེར་གོ་ནོ་འདི་གི་གོ་དོན་དང་བཅས་པ་བཤད་དགོས་བཏང་ནི་རེད། དེ་དང་དེ་འབྲེལ་གྱི། འདི་ན། ཇོ་བོ་རཱ་མ་ཎའི་རྟོགས་བརྗོད་ལ་རྟོགས་པ་འཆར་ཡན་རིང་ལུགས་ཀྱི་སྒྱུ་རྩལ་ཁྱད་ཆོས་ལྡན་ཟེར་གོ་ནོ་རེད་ལ། ཕྱོགས་ཆེ་སོ་ནས་འདི་མོ་བཤད་བཏང་ནི། ད་གཏམ་རྒྱུད་ཀྱི་གོ་རིམ་གྱི་ནང་ཆུང་ཕྱོགས་ནས་ཚུར་ར་དང་པོ་ར་འུད་ཆེ་བའི་ངག་གི་བརྗོད་པ་དང་མང་ནས་ཐམ་མོ། རེད་ལ། དེ་རིགས་ཡོངས་རྫོགས་ཁོ་སྒྲུབ་བྱེད་ལ་བཀོད་དེ་བཏང་ཆོག་ད་འདི་མོ་ཡིན་ནོ་རྒྱུ་མཚན་གྱིས་ད་ཇོ་བོ་རཱ་མ་ཎའི་གཏམ་རྒྱུད་ལ་རྟོགས་པ་འཆར་ཡན་རིང་ལུགས་ཀྱི་རྩོམ་གཤིས་ཁྱད་ཆོས་ལྡན་གི་ཟེར་གོ་ནི། ད་མགོ་མ་ལུང་འདྲེན་དགོས་ནི། ག་འདྲེན་དགོས་ནི་ཟེར་ནས། གོ་དོན། མཚན་ཉིད་འཇོག་གོ་ནི་རེད་མོ། རྟོགས་པ་འཆར་ཡན་རིང་ལུགས་ཟེར་གོ་ནོ་ད་ཆི་མོ་ཟིག་ཟེར་ན་འདི་མོ་ཟིག་རེད་དེ་ཟེར་བཏང་ཆོག་ད་གཏམ་རྒྱུད་ཀྱི་ནང་གི་གཏམ་རྒྱུད་ཀྱི་གོ་རིམ་མང་བོ་ཟིག་དཔེ་འདྲེན་དགོས་ནི་རེད་མོ། འོ་འདི་ཡིན་ནོ་རྒྱུ་མཚན་གྱིས་ད་ཇོ་བོ་རཱ་མ་ཎའི་གཏམ་རྒྱུད་ལ་རྟོགས་པ་འཆར་ཡན་རིང་ལུགས་ཀྱི་རྩོམ་གཤིས་ཁྱད་ཆོས་ལྡན་གི་ཟེར། ངེས་པར་དུ་སྦྱང་གཞིའམ་ཡང་ན་བསམ་གཞིག་ཐོངས་ས་གི་གནད་དེ་མོ་ཟིག་ག་འདང་རྒྱག་དགོས་གི་དེ་ཟེར་ན་གོ་ཐལ། དེ་རེད། ཡ་དེ་དང་ན་ད་དེ་རིང་གི་སློབ་ཁྲིད་འུ་ཆོས་མཚམས་འདི་ནས་འཇོག་གོ།